ཡ། ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐར་མ་གཅིག་ཞུ་ཨ། ཡ། བཀྲ་ཤིས་བདེ་ལེགས། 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 མགྱོགས་པོ་ཞེ་པོ་སླེབས་ཀྱི་འདུག་ད། མི་14་15་ལམ་སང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 ་ལྟ་འགྲོ་གི་འདུག་ད། དེ་འདྲས་ད་ཚང་མ་གི་ད་རིང་གཟའ་ལྷག་པ་རེད་བ། གཟའ་ལྷག་པ་ཡིན་དུས་ཙམ་པ་ནམ་རྒྱུན་སྤྱི་བཏང་གི་གཟའ་ལྷག་པ་ལ་ཡང་ཅིག་ཁྱུགས་ཅིག་སླེབས། ཁྱེད་རང་ཚོ་དང་མཉམ་དུ་ལ་ཡང་བཀའ་མོལ་དེ་འདྲས་ཁ་ཤས་ཅིག་བཤད་ཀྱི་ཡོད་རེད་བ། ཨ་ནི་ད་ད་རིང་དེ་དེ་སླེབས་དེ་ངས་ཁྱེད་རང་ཚོ་ལ་ཡང་ལྟད་མོ་ཅིག་སྟོན་རེད་བ། ང་སྤྱི་བཏང་གི་ནང་མི་བྱས། ང་ཚོ་ད་ཁྱེད་རང་ཚོ་གི་པར་མང་པོ་ཅིག་མཐོང་ཡོད་ཀྱི་རེད། གང་ལ་ངའི་སྐྱེ་དམན་གྱི་ད་རིང་ཨ་ནི་པར་ལབ་དགོས་རེད་བ། པར་ཅིག་བཞག་ཡོད། ད་ང་གཉིས་འཁྱམ་འཁྱམ་བྱས་ནས་ད་དམིགས་བསལ་གྱི་མོ་རང་སློབ་གྲྭ་འགྲོ་བཞིན་དུས་སློབ་གྲྭ་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ག་ལབ་དགོས་རེད་ད། མོ་རང་སློབ་གྲྭ་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཚོགས་འགྲོ་ཡོད་རེད་ད། ད་ལྟ་ང་ཚོ་དབྱར་ཁ་གི་གུང་སེང་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་སྤྱི་ཟླ་9་པ་ལ་ད་སློབ་གྲྭ་ཚོགས་འགྲོ་གི་ཡོད་རེད། སློབ་གྲྭ་ཚོགས་འགྲོ་དུས་ཙམ་པ་ལ་ཡང་སློབ་གྲྭ་གི་ལས་ཀ་དང་དེ་འདྲ་མང་པོ་ཞེ་པོ་ཅིག་བྱེད་དགོས་དུས་ཙམ་པ་ལ་ཨ་ནི་ཡང་ཅིག་སློབ་གྲྭ་ལ་སྡེ་བ་སློབ་གྲྭ་རྒྱ་གར་སློབ་གྲྭ་དང་སྡེ་བ་འདྲ་གི་མི་འདུག་བ། སྡེ་བ་སློབ་གྲྭ་དེ་དམིགས་བསལ་གྱི་ཨ་ནི་སོ་སོ་ནང་ལས་ཞེ་པོ་བྱེད་དགོས་ཡ་དང་རི་སར་ཆི་མང་པོ་བྱེད་དགོས་ཡ། ཨ་ནི་ནང་ལ་ག་ལབ་དགོས་རེད་ད། ང་ཚོ་མ་སོ་ན་ག་རེ་ཞུ་དགོས་རེད། ཨེ་སའིན་མེན་ཊི་ལབ་ཀྱི་རེད་བ། ནང་ལས། ནང་ལས་ཞེ་པོ་མང་པོ་སྤྲད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ། ནང་ལས་མང་པོ་ཞེ་པོ་སྤྲད་ན། ཅན་ལས། གཅིག་ཡ་ང་ཕར་ལེན། ནང་ལས་མང་པོ་ཞེ་པོ་སྤྲད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ། ད་བུ་ཚོ་དོག་པོ་འདྲ་བོ་ཆགས་འགྲོ་གི་རེད་བ་ཡང་། རེད་བ། འདི་ཡིན་དུས། ད་ང་ཁྱོ་ག་ཡག་པོ་ཞེ་པོ་རེད་བ་ཡང་སྤྱི་བཏང་གི། སྐུ་ཚེ་ཞུ་ཡིན་ད། ད་ང་ནང་འདི་གི་པ་ཕ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཡང་ནང་འདི་ནང་ལ་ང་ལ་ད་ལས་རོགས་ལབ་དགོས་རེད་བ། ངའི་ནང་འདི་ལ་ལས་རོགས་ཡག་ཤོས་དེ་ད་ངེད་ཀྱི་ཨ་ནི་ཆུང་མ་དེ་ཆགས་བསྡད་ཡོད་རེད་བ། ངེད་སྐྱེ་དམན། ངེད་ཀྱི་བཟའ་ཟླ་དེ་ད་ངེད་ཀྱི་རྒྱབ་རྟེན་འདྲ་བོ་ཡག་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་མཚམས་མཚམས་ཚུར་རོགས་པ་བྱེད། མཚམས་མཚམས་ཕར་རོགས་པ་བྱེད་རེད་བ། ཨ་ནི་ངེད་ཀྱི་ད་ཁ་ཡོད་མ་རེད། ང་གཉིས་གཅིག་ཁྱོད་རང་སློབ་གྲྭ་ཚོགས་འགྲོ་འདུག་དེ་ཡིན་དུས་ཙམ་པ་ལ་ང་གཉིས་འཆམ་འཆམ་ཅིག་འགྲོ་དགོས། འཆམ་འཆམ་མ་འགྲོ་བ་ར་བྱས་ན་དབྱར་ཁ་ཡི་རྫོགས་འགྲོ་འགྲོ་བྱེད་ཀྱི་འདུག་ཁེ་ན་ཌ་དབྱར་ཁ་དེ་མགྱོགས་པོ་ཞེ་པོ་རྫོགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་དབྱར་ཁ་ཡི་རྫོགས་འགྲོ་འགྲོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཁྱོད་རང་ག་པར་འགྲོ་གི་ཡིན་ན་ད་ཅིག་འགྲོ་ལབ་ནས། ད་འགྲོ་གི་མིན་ལབ་ནས་མཐར་སྐྱེལ་གྱི་འདུག་ཡིན་ནའི་ངེད་ཀྱི་རྒྱ་གར་སྐད་ལ་མ་སོང་ན་ཛ་བར་ཛར་སྟི་ཁྲིད་འགྲོ་ཡིན་ད། འཆམ་འཆམ། སྣང་བ་ཡེངས་འགྲོ་གི་རེད་བ། ཨ་ནི་སྤུ་གུ་ཡིན་ནའི་ས་ཆ་གསར་པ་མཐོང་ཡ་དང་སྤུ་གུ་དེ་ཚོ་ཡིན་ནའི་ས་ཆ་གསར་པ་མཐོང་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད་བ། སྤུ་གུ་ལ་མཐོང་རྒྱ་ཐོས་རྒྱ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ག་དུས་ཡིན་ན་ད་ལས་ཀ་བྱེད་བསྡད་ཡས་ཀྱི་མི་ཚེ་ཅིག་ཡིན་དུས་ཙམ་པ་ལ་ཕྱི་རྒྱལ་ལུང་པ་ལ་ལས་ཀ་མ་བྱེད་པ་ལ་འགྲོ་ས་ཡོད་མ་རེད་བ། ལས་ཀ་བྱེད་ཡས་ཀྱི་མི་ཚེ་ཅིག་ཡིན་ཚར་དུས་ཙམ་པ་ལ་ཡང་འདིའི་ནང་ལོགས་ལ། སོ་སོ་ངོས་ནས་ནང་མི་ལ་དུས་ཚོད་བཏང་དགོས་ཡ་ཅིག་དང་ནང་མི་ལ་ཡང་ཅིག་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་སྤུ་གུ་ལ་ད་མཐོང་རྒྱ་ཐོས་རྒྱ་སྤྲད་ཡ་དེ་ཕ་མའི་ལས་འགན་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཡིན་ད། ད་ངས་ཁྱེད་རང་ཚོ་ལ་སྟོན་གྱི་ཡིན་ད། ང་ས་ཆ་ག་འདྲ་འདྲ་བོ་ཅིག་ག་སླེབས་བསྡད་ཡོད་ལབ་ན་ད་དེ་འདྲ་འདྲ་བོ་ཅིག་ག་སླེབས་བསྡད་ཡོད། གནམ་གཤིས་དེ་ཏོག་ཙམ་ཐིབས་བསྡད་འདུག་གནམ་གཤིས་ཏོག་ཙམ་ཐིབས་བསྡད་འདུག་ད་འདི་ནས་ཡར་བྱས་ནས་ད་སྐྱེ་དམན་སྤུ་གུ་འདི་ག་ལ་འགྲོ་སོང་ད། ང་དེ་འདི་ག་ལ་འགྲོ་ཡ། ཞེ་སྨན་རྒྱག་མཁན་འདྲ་བོ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཁོང་ཚོ་འདི་ག་ལ་འགྲོ་སོང་། ད་མར་ཡོང་གི་ཡོད་རྒྱུ་རེད་ཕལ་ཆེར། ས་ཐང་ཅིག་འགྲོ་སོང་། རོ། འདི་བྱས། ས་ཆ་སྐྱིད་པོ་ཞེ་པོ་ཅིག་ག་སླེབས་བསྡད་ད་ཁྱེད་རང་ཚོ་དེ་ལྷ་ཡུལ་རེད། དེ་བཤད་ན་དམྱལ་བ་སྐྱིད་པོ་རེད་ལབ་ཀྱི་འདུག་ད་ང་ཚོ། སྤྱི་བཏང་གི་དེ་བཤད་ན་དམྱལ་བ་སྐྱིད་པོ་རེད་ལབ་ཡ་ཅིག་ཡོད་ར། དམྱལ་བ་དེ་སྐྱིད་པོ་རེད་ལབ་ཡ། ད་ང་ཚོ་ད་ལྟ་དེ་ལས་ཀ་ཅིག་བྱས། ག་དུས་ཡིན་ན་པེ་ཤ་པེ་ཤ་པེ་ཤ་རྐུབ་ལ་རྒྱུག་བསྡད་ཀྱི་ཡོད་རེད་བ། ད་དྲང་པོ་ལབ་དགོས་ལས་ཀ་བྱས་ནས་ཕྱི་རྒྱལ་ལུང་པ་ལ། ཡིན་ནའི་ད་དམྱལ་བ་འདྲ་བོ་ཅིག་ད་རེད་དེ་ཡོད་ར། ཡིན་ནའི་དེ་དང་བཤད་ན་དམྱལ་བ་སྐྱིད་པོ་རེད་ལབ་ཡ་དེ་རྒྱུ་མཚན་དེ་རེད་ད། གནམ་གཤིས་ཡག་པོ་འདུག་ཨ། འདི་སྤུ་གུ་རྩེད་མོ་རྩེ་བསྡད་ཤག་འདི། ཨ་ནི་ཟ་ཡ་བཏུང་ཡ་འབེལ་འདུག་རོ། ཟ་ཡ་བཏུང་ཡ་འབེལ་འདུག་ཨ་ནི་ལས་ཀ་ད་དེ་འདྲ་དེ་འདྲ་ཡིན་ས་རེད་ད་སྤྱིར་བཏང་གི། Blue Mountain ཡ་ཚེ་རིང་དབང་མོ་ལགས། ད་ལྟ་དེ་Blue Mountain སླེབས་བསྡད་ཡོད། ཡིན་ནའི་ང་ཚོ་Blue Mountain ནས་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་མ་ཟིན་གྱི་ས་ཆ་ལ་མ་ཡང་མི་སྒེར་ལ་ཁང་པ་ཅིག་ནང་ལ་བསྡད་བསྡད་ཡོད། འདི་ཡིན་དུས་ཙམ་པ་ལ་ཉི་མ་ད་ག་ཚོད་འགྲོ་སོང་། ཉི་མ་གཉིས་འགྲོ་སོང་བ། ད་ཉི་མ་གསུམ་ཅིག་བསྡད། ཨ་ནི་ལྷོད་ལྷོད་བྱས་ནས་ད་འདི་བར་ལ་དྲ་རྒྱ་དང་དེ་ཚོ་ལ་ཞེ་དྲག་ཤུགས་ཆེན་པོ་མ་ཐོན་པ་བྱས། སྤྱིར་བཏང་གི་ད་རིང་དངོས་གནས་བྱས་ན་ལྷག་དཀར་རོ། ལྷག་དཀར་ཡིན་དུས་ཙམ་པ་ལ་ང་དངོས་གནས་བྱས་ན་འཆར་གཞི་ནང་ལོགས་ལ་ག་རེ་ཡོད་ཅེས་ཞུ་བ་ར་བྱས་ཡིན་ན། སངས་རྒྱས་སྐྱབས་དང་མཉམ་དུ་ལ་ཨ་ནི་སངས་རྒྱས་སྐྱབས་སྙིང་རྗེ་ད་ག་བ་ར་ཅིག་སླེབས་བསྡད་ཡོད་ན། ཁ་སང་ང་ཚོ་སྐད་ཆ་ཅིག་བྱུང་སོང་རོ། སྐད་ཆ་བཤད་ནས་ཚར་ཁ་ཤས་ཅིག་ཁ་པར་ཕར་ཚུར་སྐད་ཆ་བཤད་ཡིན། དེ་ཡིན་དུས་ཙམ་པ་ལ་སེམས་པ་རྒྱབ་ལོགས་ལ། ཀླད་པའི་རྒྱབ་ལོགས་ལ་རོ། ཨ་ནི་ཅིག་ག་ལབ་དགོས་རེད། ད་སངས་རྒྱས་སྐྱབས་ག་རེ་བྱེད་ཀྱི་ཡོད་ན་ཉན་གྱི་མེད་ན། ཁོ་ད་ཅིག་ཁེ་ན་ཌ་གི་trail ལབ་ཀྱི་རོ། ལམ་ཁ། ཁེ་ན་ཌ་གི་trail ནང་ལོགས་ལ་འགྲོ་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཀླད་པ་རྒྱབ་ལོགས་ལ་ཅིག་སླེབས་བསྡད་ཀྱི་འདུག་ད་ཁོ་ག་རེ་བྱེད་ཀྱི་ཡོད་ན་བསམ། དགོང་དག་ཁ་པར་ཅིག་བཏང་བཏང་བྱས། ཨ་ནི་ག་དུས་ཡིན་ན་བཏང་གི་མེད་རོ། ཉི་མ་གཉིས་གསུམ་རྗེས་ལ་ཁ་པར་རེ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 ། མི་འདོད་བདུན་ཕྲག་གཅིག་ལ་ཁ་པར་གཉིས་གསུམ་ཅིག་བཏང་ནས་ཁོ་ག་པར་སླེབས་འདུག་ག་འདྲས་བྱེད་ཀྱི་འདུག་དཀའ་ལས་ག་རེ་འཕྲད་ཀྱི་འདུག་འོ་འདི་འདྲའི་སྐོར་ལ་ངས་ཅིག་ཁོ་ལ་བཅར་འདྲི་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་རོ། ཡིན་ན་ཡང་ད་ད་ལྟ་དུས་ཚོད་འདི་དངོས་གནས་བྱས་ན་ད་རིང་བྱེད་ཡས་བྱེད་ཡིན་པ། ཨ་ནི་ཡིན་ནའི་ད་གཟའ་ལྷག་པ་དེ་འདྲའི་འདྲ་བོ་ཅིག་ཆགས་སོང་། ང་ཕྱི་ལོགས་ལ་སླེབས་བསྡད་རྒྱུ་བྱས། ཨ་ནི་ལྷོད་ལྷོད་བྱས་ནས་བསྡད་ནས་སྐད་ཆ་བཤད་མེད་རྒྱུ་འདྲ་བོ་ཅིག་ཆགས་སོང་། འདི་ཡིན་དུས་ཙམ་པ་ལ་ཨ་ནི་ཕལ་ཆེར་བདུན་ཕྲག་རྗེས་མ་ཡང་མེད་ན་གཟའ་སྤེན་པ་ཉི་མ་ཡང་མེད་ན་བདུན་ཕྲག་རྗེས་མ་གི་ལྷག་དཀར་ལ། ངས་ཁྱེད་རང་ཚོ་ལ་ཨ་ནི་སངས་རྒྱས་སྐྱབས་ཀྱི་ད་མྱོང་ཚོར་ག་རེ་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། མང་ཤོས་སེམས་པ་ལ་དཀའ་ངལ་ག་རེ་འདུག་རོ། ཨ་ནི་གཟུགས་པོའི་གི་ཆ་ནས་དཀའ་ངལ་ཆེ་ཤོས་ག་རེ་རེད་ཤག་འདི་ཚོ་ཚང་མ་ཅིག་ང་ཚོ་གི་ཏོག་ཙམ་ཅིག་ཤེས་པ་ར་ཅིག་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་རོ། སྤྱིར་བཏང་གི་ངས་འདི་བཤད་དེ་ང་འཇོན་དྲགས་ནས་ཅིག་མ་རེད། སྤྱིར་བཏང་གི་ངས་འདི་བཤད་དེ་དེ་ག་རེ་ག་རེ་བྱས་ནས་སངས་རྒྱས་སྐྱབས་དང་དེ་འདྲ་ལ་ག་རེ་བྱས་ནས་དོ་སྣང་བྱེད་ཀྱི་ཡོད་ལབ་ན། ང་ཚོའི་སྤྱི་ཚོགས་ཀྱི་ད་དྲ་རྒྱ་ནང་ལ་སྐད་ཆ་བཤད་ཀྱི་ཡོད་རེད། དམིགས་བསལ་གྱི་ང་ཚོ་དེ་ལ་གནས་ཚུལ་མཁོ་འདོན་པ་བྱེད་མཁན་ལབ་དགོས་རེད་བ། ང་ཚོ་བོད་པའི་གི་ཨ་ནི་news ལབ་ཀྱི་རེད་བ། གནས་ཚུལ་མཁོ་འདོན་བྱེད་མཁན་འདི་ཚོ་གིས་ནི་ཡ་ཞེ་དྲག་བྱེད་ཀྱི་མི་འདུག་བ། བོད་དོན་གྱི་ཆེད་དུ་མི་གཅིག་གིས་དེ་འདྲའི་བློས་བཏང་བྱས་ནས་འགྲོ་བཞག་ན། ལོ་གཅིག་མ་རེད། ལོ་གཉིས་མ་རེད། ལོ་གསུམ་མ་རེད། མི་འདུག་བས། དེ་འདྲའི་ལོ་བཞི་ལྔ་ཅིག་ཕར་ཨེ་འདྲའི་བློས་བཏང་བྱས་བཞག་རྒྱུ་དེ་ལ་ཉི་མ་གཅིག་གིས་དེ་ལ་དྲི་བ་བཏང་བྱས་ནས་ཅིག་interview ལེན་ཡ་འདྲ་བོ་དང་དེ་འདྲའི་གི་ག་ལབ་དགོས་རེད། དོ་སྣང་བྱེད་ཀྱི་མི་འདུག་བ། འདི་དོ་སྣང་མ་བྱེད་དུས་ཙམ་པ་ལ་ད་འདི་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་ལ་འགན་ཆགས་ཀྱི་ཡོད་རེད་བསམ་ནས་རོ། ངས་དོ་སྣང་བྱེད་ཡས་ཀྱི་ཐབས་ཤེས་བྱེད་ག་བྱེད་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་བྱེད་ཡས་བྱེད་དགོས་རོ། བྱེད་ག་བྱེད་ཡོད་མ་རེད་ད། བྱེད་ཡས་བྱེད་དགོས་རོ། འདི་ངའི་འགན་ཆགས་ཀྱི་ཡོད་རོ། རོ་ཡ་མི་གཅིག་གིས་ངའི་ཆེད་དུ་བློས་བཏང་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་གི་མི་མང་པོ་ཅིག་གིས་ཞལ་འདེབས་བརྒྱབ་དང་རྒྱག་བཞིན་པ་རེད་ཤག་ངེད་ཀྱིས་སངས་རྒྱས་སྐྱབས་ལ་ཞལ་འདེབས་བརྒྱབ་པ་ར་ཅིག་ཡིན་ན། ཨ་རི་ནས་བརྒྱབ་པ་ར་ཅིག་ཡིན་ན་ཨ་རི་ལ་Zelle ལབ་ནས་བཏང་ས་ཅིག་ཡོད་རེད་བ། འོ་འདི་ག་བ་ལ་བཏང་དགོས་ཡོད་མེད། ཁ་བྱང་ག་རེ་སྒང་ལ་བཏང་དགོས་ཡོད་མེད། ཁ་པར་ནམ་བར་ག་འདི་སྒང་ལ་བཏང་དགོས་ཡོད་མེད། འདི་ཚང་མ་ངའི་དྲ་རྒྱ་སྒང་ལ་བྲིས་བཞག་ཡོད། ཨ་ནི་དེ་དང་མཉམ་དུ་ལ་དྲ་རྒྱ་འདི་སྒང་ལ་ངེད་ཀྱི་ད་འདོད་དེ་དང་མཉམ་དུ་ལ་ཨ་ནི་ཁ་ས་ཨ་རི་བྱས། ཨ་ནི་ཁེ་ན་ཌ་ལ་ཡིན་པ་ར་ཅིག་ཡིན་ན་སངས་རྒྱས་སྐྱབས་ལ་རོགས་པ་བྱེད་པ་ར་ཅིག་ཡིན་ན་e-transfer ལབ་ཀྱི་རེད་བ། e-transfer ཁ་ཐུག་ཁོ་རང་ཁོ་རང་གི་bank account ནང་ལ་བཏང་ཡ་ཡོད་རྒྱུ་འདི་གི་ཁ་བྱང་དེ་ཡང་ངས་སྤྲད་བཞག་ཡོད། དམིགས་བསལ་གྱི་རྒྱ་གར་ནས་ཁ་སང་རྒྱ་གར་ནས་ཁ་སང་རོགས་པ་བྱེད་ཀྱི་ཡིན་ལབ་ནས་དངོས་གནས་ཁོ་རང་ཨ་ཅག་ཅིག་གིས་རོ། སི་ཀིམ་སྡེ་བ་ཅིག་ནས་ཨ་ཅག་ཅིག་གིས་རྒྱ་གར་སྒོར་མོ་100000་ཞལ་འདེབས་རྒྱག་གི་འདུག་རོ། འདི་ཡིན་དུས་ཙམ་པ་འདི་ཚོ་དཔེ་ཧང་སང་ཡ་ཅིག་དང་། དངོས་གནས་ཁོ་རང་ད་ག་ལབ་དགོས་རེད། རྒྱབ་སྐྱོར་ཚད་མཐོན་པོ་ཞེ་པོ་རེད། འདིའི་ནང་ནས་སྤྱིར་བཏང་གི་ཁེ་ན་ཌ་ནས་ཁ་སང་སངས་རྒྱས་སྐྱབས་ཁོ་རང་ཅིག་སེ་ཀལ་ཉོ་ཡ་དང་དེ་འདྲའི་གི་སྒང་ལ་དཀའ་ངལ་འཕྲད་ནས་རོ། སེ་ཀལ་དེ་ཚོ་གོང་ཆེན་པོ་བྱས། ཨ་ནི་གོང་ཆུང་ཆུང་ཉོ་བ་ར་ཅིག་ཡིན་ན་ཁོ་སེ་ཀལ་དེ་དུས་ཚོད་བེ་རིང་ཐག་རིང་པོ་འགྲོ་ཡ་དང་དེ་འདྲ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་སེ་ཀལ་དང་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ཉོ་ཡ་གི་ད་དཔལ་འབྱོར་ནས་པེ་ཤ་ནི་མེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་དུས་ཙམ་པ་ལ། ཨ་ནི་ད་ལྟ་ངའི་ཨ་ཅག་ལབ་དགོས་རེད་བ། ངའི་ཨ་ཅག་ངོ་དྲུང་གིས་ཨ་ནི་ཞལ་འདེབས་སྒོར་མོ་ཌོ་ལར་3000་ཅིག་ཞལ་འདེབས་བརྒྱབ་ཤག་རེད་བ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ཁ་ནས་བཤད་པ་གཅིག་པོ་མིན་པ། བསྟན་འཛིན་ཡེ་ཤེས་ཀྱི་ནང་མི་ནས་རེད་བ། ཡ་དྲང་པོ་ལབ། ལུང་པ་ལ་རྒྱལ་ཞེན་ཆེན་པོ་ཡོད་མཁན་གྱི་ནང་མི་ཅིག་ཡིན་ད་རེད་བ། ཉམ་ཆུང་ཡིན། བྱས་རྗེས་གང་དགོས་ཀྱི་མེད་རེད་བ། ཡིན་ནའི་སོ་སོ་གི་མི་རིགས་གཅིག་གི་འགན་འཁྱེར་ནས་རེད་བ། ནང་མི་གཅིག་མིན་ད། ནང་མི་ཚང་མ་ཡིན་ད་རེད་བ། ནང་མི་ཚང་མ་ཁྱོད་རང་ཚོ་ཅིག་ད་སྐད་གྲགས་ཆེ་བའི་སྒང་ལ་ལྟ་བ་ར་ཅིག་ཡིན་ན་ནི། ངའི་ཨ་ཅེ་ རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་ཆགས་བསྡད་ཡ་རེད། དེ་ནང་བཞིན་སྐད་གྲགས་ཆེ་བའི་སྒང་ལ་བལྟས་ན་འཆི་མེད་ལྷ་མོ་རེད། ད་འདི་ཚོ་ཚང་མ་ངེད་ཀྱི་ཕར་སི་ལབ་དགོས་རེད་བ། ཁྲག་ནང་ནས་ཐག་ཉེ་ཤོས་མི་འདུག་བས། སྤུན་ཀྱག་སྤུན་ཀྱག་ནང་ནས་ད་སྤུན་ཀྱག་ཡང་སྤུན་ཀྱག་རེད་ལབ་ནས་ག་འདྲས་རེད་ལབ་ནས་ཧ་མ་གོ་ཡ་དེ་འདྲས་མ་རེད། ད་སྤུན་ཀྱག་ཐག་ཉེ་ཤོས་ཨ་ཁུ་ངོ་དྲུང་གི་སྤུ་གུ་དང་རེད་བ། ཨ་ནི་གཅིག་ནི་ངེད་ཀྱི་བེད་ཁོ་རང་ཨ་ཅག་ངའི་ཨ་མའི་སྤུན་ཀྱག་ཆུང་ང་། འདི་ནང་ནས་ངའི་ཨ་མ་སོ་སོ་གི་ང་ཚོའི་གི་བྱས་རྗེས་གང་སྐུ་ཅིག་ཤུགས་ཆེན་པོ་དེ་འདྲས་གང་མེད། དྲང་པོ་ལབ་དགོས་རེད་བ། བྱས་རྗེས་ལབ་ཡ་དེ་འདྲས་ལ་ང་ཚོ་དོ་སྣང་བྱེད་ཀྱི་མེད། ག་རེ་བྱས་རྗེས་ན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱས་རྗེས་བཞག་ཡོད་ལབ་ནས་མི་མང་པོ་གིས་དྲི་བ་བཏང་གི་འདུག་བྱས་རྗེས་ཀྱི་ཆེད་དུ་དོ་སྣང་བཞག་གི་མེད་ད། ཡིན་ནའི་སོ་སོ་མདུན་ལ་འགན་ག་རེ་སླེབས་པ་དེ་མི་རིགས་ཀྱི་འགན་འཁྱེར་དགོས་ཡ་ག་རེ་ཡིན་པ་དེ་རེད་བ། ང་ཚོ་བྱས་རྗེས་ལ་དོ་སྣང་བྱེད་མཁན་དེ་འདྲ་རྩ་བ་ཉིད་ནས་མེད་ད། རེད་བ་ཡ། འགན་ག་རེ་འཁྱེར་དགོས་ཡ་དེ་ཚང་མ་ཨ་ནི་ཅིག་ཏག་ཏག་འཁྱེར་ནས་རེད་བ། ག་དུས་ཡིན་ན་མི་གི་སྒང་ལ་མ་སླེབས་ན་རེད་བ། མི་གི་བར་ལ་ལྷག་མཁན་དེ་མེད་ད། མི་ང་ཚོ་གི་ཅིག་ཤེས་ཀྱི་རེད་བ། མི་1000་གི་སྒང་ལ་མ་སླེབས་ན་མི་100་གི་བར་ལ་ལྷག་གི་མེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་100%་ནས་100་ཡིན་རེད་བ། ནང་མི་སྐྱོ་བོ་ཡིན། ནང་མི་ཉམ་ཆུང་ཡིན་རེད་བ། ཨ་ནི་སོ་སོ་ལ་ག་རེ་ཡོད་ན་མེད་ན་རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱེད་དགོས་རེད་ལབ་ནས་རེད་བ། བསྟན་འཛིན་ཡེ་ཤེས་གཅིག་པོ་མེད་རེད་བ། ཚང་མས་ཀྱི་ད་ངས་འདི་བྱས་རྗེས་འདི་མི་ཁ་ཤས་ཀྱིས་ག་རེ་བྱེད་དགོས་ཁོ་ནས་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་ཁོ་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ང་ལབ་ཡ་གི་སྤོབས་པ་ཡོད། དྲང་པོ་ལབ་རེད་བ། སོ་སོ་མི་རིགས་དང་དེ་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཚོར་བ་མ་འདྲ་བ་ཅིག་སླེབས་ཡོད། དྲང་པོ་ལབ་རེད་བ། མི་གཅིག་གིས་བསྟན་འཛིན་ཡེ་ཤེས་ཁྱོད་གཅིག་གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་གཅིག་ལབ་ཤག་ལ་ཚོང་ལབ་ཤག་བསྟན་འཛིན་ཡེ་ཤེས་སྡུག་ཅག་ལབ་པ་ར་ཅིག་ཡིན་ན་ང་ཁྱད་པར་མི་འདུག་ད། མི་རིགས་དང་དེ་འདྲའི་སྒང་ལ་སླེབས་དུས་ཙམ་པ་ལ་ང་ལ་དམིགས་བསལ་ང་རང་སྒེར་ལ་ལབ་པ་ལ་མི་རིགས་དང་འདི་སྒང་ལ་ལབ་དུས་ཙམ་པ་ལ་ང་ལ་ཚོར་བ་དྲག་ག་ཅིག་སྐྱེ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཡིན་པ་ནང་བཞིན་ངའི་ནང་མི་ལ་ཡང་ནམ་རྒྱུན་བཀྱག་བཞག་ཡ་དེ་འདྲའི་གང་མེད། དྲང་པོ་ལབ་དགོས་རེད་བ་ཡ། ཨ་ནི་ཅིག་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད། ཐུགས་རྗེ་ཆེ་རེད་བ། ངའི་དམིགས་བསལ་གྱི་ངའི་སྤུན་ཀྱག་ད་ལྟ་ངའི་ཨ་ཅེ་གིས་ཨ་ནི་ཌོ་ལར་3000་ཅིག་ཞལ་འདེབས་རྒྱག་ཤག་ཡིན་ནའི་འདི་ངས་ཁྱེད་རང་ཚོ་ལ་སེམས་ཤུགས་སྤར་ཡ་གི་ཆེད་དུ་ཡིན་ད། རོ། སེམས་ཤུགས་སྤར་ཡ། ཌོ་ལར་3000་ལབ་དུས་ཙམ་པ་ལ་རོ། དྲང་པོ་ལབ་དགོས། མི་དཀྱུས་མ་ཅིག་ཡིན་ན་ཟླ་བ་གཅིག་གི་བསགས་དགོས་རོ། དཀའ་ལས་རྒྱག་དགོས་རོ། ཟླ་བ་གཅིག་ལས་ཀ་འགྲོ་དགོས་རོ། ཡིན་ནའི་ད། དེ་འདྲས་ཅིག་པེ་ཤ་འབོད་དྲགས་ནས་སྤྲད་རྒྱུ་གང་མ་རེད། རོ། མང་དྲགས་ནས་བཞག་ས་མེད་ནས་ཡང་སྤྲད་རྒྱུ་དེ་འདྲས་གང་མ་རེད། མི་རིགས་དང་ཨ་ནི་རྒྱལ་ཁབ་ཀྱི་ཆེད་དུ་མི་གཅིག་གིས་བློས་བཏང་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ངའི་ངོས་ཕྱོགས་ནས་ག་རེ་བྱེད་ཐུབ་ཀྱི་རེད་ལབ་ནས་དྲི་བ་དང་པོ་བཏང་ངེས། རོ། སོ་སོ་སོ་ལ་དྲི་བ་བཏང་ནས་ངའི་ངོས་ཕྱོགས་ནས་ཁོ་ལ་ག་རེ་བྱེད་ཐུབ་ཀྱི་རེད། ད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རོ། དེ་འདྲས་ལ་བརྩོན་བསྡད་མཁན་དེ་འདྲས་ཡིན་དུས་ཙམ་པ་ལ་སངས་རྒྱས་སྐྱབས་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་དཔལ་འབྱོར་གྱི་ཐོག་ནས་ཁོ་རང་ལ་སི་ཊེ་རེ་སི་མེད་པ་དེ་བཟོ་དགོས་ཡ་དེ། དཀའ་ངལ་མེད་པ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་རེད། རོ། རྒྱལ་ཁབ་དང་མི་རིགས་ཀྱི་ཁོ་གི་དྲིལ་བསྒྲགས་ཀྱི་ཆེད་ནས་ཁོ་རང་གི་འཐུས་ཤོར་མ་བཏང་ཡ་དེ་ཁོ་རང་ལས་འགན་རེད། ཁོས་སྒྲུབ་དགོས་རེད། ལས་འགུལ་བརྩམ་དགོས་རེད། རོ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་འདི་དོ་སྣང་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རོ། ང་དེ་ལ་ཡུས་བཤད་ད་དེ་འདྲ་བྱས་མེད། ད་མི་ཁ་ཤས་ཀྱིས་ག་དུས་ཡིན་ན་གཅིག་ལབ་བསྡད་ཀྱི་འདུག་ཁྱོད་ག་རེ་བྱེད་ཡིན་པས་ལབ་ཀྱི་འདུག་ཁྱོད་ནང་མི་གིས་ག་རེ་བྱེད་ཡོད་རེད། ཁྱོད་ག་རེ་བྱེད་ཡིན་པས་ལབ་ཀྱི་འདུག་100%་ནས་100། དྲང་པོ་ལབ་རོ། 100%་ནས་100། ཨ་ནི་ཁྱེད་རང་ཚོ་ཨ་རི་དང་སྡེ་བ་ནས་ཞལ་འདེབས་རྒྱག་མཁན་ཡིན་པ་ར་ཅིག་ཡིན་ན་ཛེལ་ཁ་ཅིག་ངེད་ཀྱི་བསྟན་འཛིན་ཡེ་ཤེས་པི་རའིམ་ཊའིམ་ཁོ་རང་སྒང་ལ་འགྲོ་བ་ར་ཅིག་ཡིན་ན་ཛེལ་སྒང་ལ་ཨ་ནི་ཞལ་འདེབས་རྒྱག་ས་པེ་ཤ་ཁ་པར་ནམ་བར་དང་ཚང་མ་བཞག་བཞག་ཡོད། འདི་ནང་བཞིན་གྱི་ཁྱེད་རང་ཚོ་ཨ་ནི་ཧྥ་རན་སི་ལ་སྡེ་བ་ཡིན་པ་ར་ཅིག་ཡིན་ན་ཧྥ་རན་སི་ལ་ཡང་མི་གཅིག་ཡོད། འདི་ཡིན་དུས་ཡུ་རོབ་ཁུལ་ལ་ཡང་རོ། ཨ་ནི་ང་ཚོའི་ཁ་བྱང་འདི་ཡར་བཀྲམ་ཡོང་གི། དོན་དག་རྡོག་རྡོག་དངུལ་འདི་ཕར་བཏང་ཚུར་བཏང་བྱས་ནས་ལས་ཀ་མང་པོ་ཅིག་ཡོད་ན་མི་ཁ་ཤས་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། རོགས་པ་སྒུག་བསྡད་དགོས་ན་རོ། དང་པོ་མི་གཅིག་ལ་རོགས་པ་བྱེད་དགོས་རེད། རོགས་པ་སྒང་ལ་རོགས་པ་སྒུག་བསྡད་དགོས་ན་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་རི་ནང་ལོགས་ནས་ཨ་ནི་པེ་ཤ་དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་ཁྱེད་རང་ཚོ་ཁ་ཐུག་ཁོ་རང་ཛེལ་དང་དེ་འདྲས་བཏང་ཡ་དུམ་བདེ་བོ་འདུག་བ། འདི་ཡིན་དུས་ཙམ་པ་ཛེལ་སྒང་ལ་ཁ་བྱང་ཅིག་བཞག་ཡོད། ཕོན་ནམ་བར་བཞག་ཡོད། འདི་ཚང་མ་ངའི་འདི་སྒང་ལ་བཞག་ཡོད་རོ། འདི་དང་གཅིག་ཁེ་ན་ཌ་ཡིན་ན་ནི་སངས་རྒྱས་སྐྱབས་ཁོ་རང་རང་གི་ཨི་ཊེ་རན་སི་ཕར་ཁོ་རང་རང་གི་བེང་ཨེ་ཀའུན་ནང་ལོགས་ལ་མི་འདུག་འོ་འདི་བྱས། ཨ་ནི་གསུམ་པ་འདི་ག་རེ། གསུམ་པ་འདི་ཡུ་རོབ་དང་སྡེ་བ་གི་ཨ་ནི་ཁ་བྱང་འདི་ངས་བཞག་བཞག་ཡོད། ཁ་སང་ངས་རྒྱ་གར་གྱི་ཁ་བྱང་ཅིག་བཞག་ཡོད། རྒྱ་གར་ཁ་བྱང་འདི་སངས་རྒྱས་སྐྱབས་ཁོ་རང་གི་སྙིང་རྗེ། ད་རྒྱ་གར་སྡེ་བ་ནས་གལ་སྲིད་ཞལ་འདེབས་འདྲ་བོ་དང་དེ་འདྲས་གནང་བ་ར་ཅིག་ཡིན་ན་ཏེས་མ་བདེ་སང་སང་ཅིག་འདུག་གང་ཡིན་ཟེར་ན་ཁོ་རང་ཚོ་ལ་ཡང་ཅིག་དཀའ་ལས་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་རྩིས་གཞི་དེ་མ་བཞག་རོགས་གྱིས་ལབ་པ་ནང་བཞིན་ངས་མ་བཞག་ནས་ཨ་ནི་བཞག་བཞག་ཡོད་རེད་བ། ད་ལྟ་མ་སེ་ཡིན། མིང་དེ་མ་སེ་ཡིན། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་། དྲང་པོ་ལབ་དགོས། སངས་རྒྱས་སྐྱབས་ལ་ད་རིང་འདི་ཟླ་བ་གསུམ་རིང་ག་ལ་ཁེ་ན་ཌ་རྒྱལ་ཡོངས་ལ་བོད་དོན་གྱི་དྲིལ་བསྒྲགས་ཆེད་དུ་འགྲོ་གི་ཡོད་རེད་བ། འདི་གཅིག་པོ་མ་རེད། ལས་འགུལ་འདི་གཅིག་པོ་མ་རེད། འདིའི་རྗེས་ལ་ཨ་རི་རྒྱལ་ཡོངས་ལ་སྐོར་ར་རྒྱག་ཡ་གི་འཆར་གཞི་འདུག་འདིའི་རྗེས་ལ་འཛམ་བུ་གླིང་གི་རྒྱལ་ཡོངས་ལ་ང་ཚོས་བཏང་ཐུབ་ཡ་གི་ ཁོ་ལ་དེ་འདྲའི་གི་ལས་འགུལ་སྤེལ་ཐུབ་ཡས་ཀྱི་ཨ་ནི་ནུས་པ་སྤྲད་ཡས་དེ་ང་ཚོའི་གི་རྒྱབ་སྐྱོར་ག་ཚོད་ཡོད་དང་མ་ཡོད། མི་ཕར་ཕྱོགས་དེ་སེམས་ཤུགས་ག་ཚོད་སྤར་དང་མ་སྤར་དེ་ཨ་ནི་ང་རང་ཚོ་ལག་པ་ལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོས་ཀྱི་འགན་འཁྱེར་ནས་ཐག་གཅོད་བྱས་ནས་འགྲོ་ཚར། ད་ང་ཚོའི་འགན་འཁྱེར་ཡས་དེ་ཏག་ཏག་སོ་སོ་སོ་ལ་དྲི་བ་ཅིག་བཏང་ནས་འདི་བྱེད་དགོས་ས་རེད་དམ་མ་རེད། ཨ་ནི་ཁྱེད་རང་ཚོ་གིས་ཨོ་ཁོ་རྒྱལ་ཡོངས་འཛམ་བུ་གླིང་རྒྱལ་ཡོངས་ལ་སྐོར་ར་བརྒྱབ་ནས་འགྲོ་བ་རེད་ཅིག་ཡིན་ན། ཨ་རི་རྒྱལ་ཡོངས་ལ་སྐོར་ར་བརྒྱབ་ནས་འགྲོ་བ་རེད་ཅིག་ཡིན་ན། ཨ་ནི་ཞེ་དྲག་ཕན་ཐོགས་ས་མ་རེད་བསམ་ན་ནི་ཁྱེད་རང་ཚོ་རྒྱབ་སྐྱོར་མ་བྱེད་ན་འགྲིག་གི་རེད་རེད་བ། འདི་མ་གཏོགས་གཞན་པ་རྒྱབ་སྐྱོར་བྱེད་དགོས་ཡ་ང་ནི་དངོས་གནས་ཁོ་རང་ད་ལྟ་གཞོན་གཞོན་རེད་རེད་བ། སོ་སོ་ཡིན་ན་ཡང་ཅིག་བྱེད་དགོས་བསམ་ན་ག་དུས་ཡིན་ན་རྐང་པ་དེར་ཐོགས་བསྡད་རྒྱུ་འདྲ་བོ་ཅིག་དང་ལག་པ་ཕར་འཁྱོན་བསྡད་རྒྱུ་འདྲ་བོ་ཅིག་དང་མཚམས་མཚམས་ཚོང་གི་རྐང་པ་འཐེན་བསྡད་ཀྱི་འདུག་མཚམས་མཚམས་ནང་མིའི་རྐང་པ་འཐེན་བསྡད་ཀྱི་འདུག་མཚམས་མཚམས་ཅིག་ག་ལབ་དགོས་རེད་ད། མི་ཚེ་ནང་ལོགས་ལ་ད་དུས་ཚོད་ཡག་པོ་ལབ་ཡ་ཅིག་དུས་ཚོད་ད་འདི་ཏག་ཏག་རེད་ཤག་ལབ་ཡ་ཅིག་འོ་འདི་ཤར་ཡ་མི་འདུག་ཨ། རོ། དུས་ཚོད་འདི་ཤར་ཡ་མི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ། གོ་འགྲོ་གི། དེ་ཚོ། དེ་ཚོ། གཅིག་དེ། ཡ་ཡ། ཨ་ནི་དུས་ཚོད་དེ་འདྲ་ཅིག་ཤར་ཡ་ཡོད་མ་རེད་བ། ད་ངའི་སྐྱེ་དམན་དེ་འདི་བྱེད་ག་འགྲོ། ཉོ་ཆ་རྒྱག་ག་འགྲོ་གི་ས། ཡ་ཡ་འགྲིག་གི་རེད་བ། ད་ཉོ་ཆ་རྒྱག་ག་བཏང་ཤོག་རོ། འདི་ལས་ང་རང་དེ་ཁེ་ན་ཌ་གི་ཁ་ལག་སྐད་གྲགས་ཆེན་པོ་དེ་ཟ་ཡ་ཡིན་ད། པུ་ཊིན་ལབ་ཡ། འོ་འདི་འདྲ་རེད། སྤྱི་བཏང་གི་འདི་ལ་བསམ་ཤེས་བྱེད་རོགས་བྱེད་མི་མང་ཚོ་རེད་བ། ཨ་ནི། ཡ་ཨ་ནི་ད་འདི་གཅིག་རེད། ད་མང་པོ་ཅིག་ད་རིང་གཟའ་ལྷག་པ་ལ་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་གཅིག་དོན་ནས་སྐད་ཆ་ཞིག་བཤད་དགོས་དུས་ཙམ་པ་ལ་ཡང་ངས་ཁྱུགས་ཁྱུགས་ཁྱུགས་བཤད་ན་བསམ་སོང་བ། ཨ་ནི་འདི་གཅིག་རེད། ཨ་ནི་དེ་ནས་གཞན་པ་ཅིག་བཤད་པ་ར་ཅིག་ཡིན་ན། ད་ང་ལམ་ཁ་དཀྱིལ་ཁོ་རང་དེ་ལ་བསྡད་ཡིན་ད། ཡར་འགྲོ་ས་མར་འགྲོ་ས་དཀྱིལ་བསྡད་འདུག་བ། བསྡད་ས་ཕ་གི་འདུག་བ། འདི་ནི་མ་འདུག་བ། ད་ང་བསྡད་དེ། འདི་ནང་བཞིན་ཁ་ལག་དེ་གཅིག་སྟོན། ད་འདི་ཁེ་ན་ཌ་གི་ཁ་ལག་ཕ་རེན་ཆི་ཕ་རའི་སི་ནང་ལ་པུ་ཊིན་ལབ་ཡ་དེ་རེད། ད་ཕྱི་ལོགས་སླེབས་ན། སོ་སོ་ཁ་ལག་ཞིམ་པོ་བཟོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཕྱི་ལོགས་ཁ་ལག་ག་རེ་ཟ་བ་ར་ཅིག་ཡིན་ན་ཞིམ་པོ་མེད་དེ་སྐྱོ་འདྲ་བོ་ཅིག་དང་བྲོ་བ་མེད་དེ་སྐྱོ་འདྲ་བོ་ཅིག་དང་ཅིག་ཅིག་ད་འདུག་ཡིན་ནའི། ད་ག་ཅིག་འོ། གྲོད་ཁོག་ནང་ལ་ཅིག་བརྒྱང་དགོས་དུས་ཙམ་པ་ལ་བརྒྱང་བཞག་ཡ་རེད་བ། དེ་འདྲ་རེད། ཨ་ནི། ཡ། གནད་དོན་དེ་འདྲ་རེད། ཨ་ནི་ད་གནད་དོན་གཞན་པ་ཅིག་ལ་ཁྱེད་རང་ཚོ་མང་པོ་ཅིག་གིས་ངའི་ཡུ་ཊུབ་གསར་པ་བཟོས་རྒྱུ་དེ་ལ་རེད་བ། ཉི་མ་བཞི། ཉི་མ་བཞི་ལྔ་ཅིག་མ་གཏོགས་འགྲོ་མ་སོང་ད་རེད་བ། ཧང་སང་ཡ་རྒྱབ་སྐྱོར་མང་པོ་བྱས་ཤག་མི་1000་ཕལ་ཆེར་སབ་སི་ཀ་རའི་བར་ཆགས་འགྲོ་གི་འདུག་རེད་བ། མི་900་ལྷག་ཅིག་སླེབས་ཚར་ཤག་ད་ཕལ་ཆེར་བདུན་ཕྲག་འདིའི་ནང་ལོགས་ལ་མི་1000་ཆགས་ཡས་ཀྱི་རེ་བ་རྒྱག་གི་ཡོད། ཨ་ནི་ཁྱེད་རང་ཚོ་གལ་སྲིད་ངེད་ཀྱི་འདི་ཡུ་ཊུབ་བཟོ་ཡས་འདི་རྒྱུ་མཚན་ག་ཅི་ནས་བཟོ་གི་ཡོད་ལབ་ན། ད་ལྟ་བར་དུ་ཡུ་ཊུབ་མང་པོ་ཅིག་ངེད་ཀྱི་པར་མང་པོ་ཅིག་ཡུ་ཊུབ་སྒང་ལ་ལེན་བསྡད་ཀྱི་འདུག་རོ། ཨ་ནི་མཚམས་མཚམས་ང་རང་སབ་སི་ཀ་རའིབ་མ་བྱས་ནའི་བོད་པའི་གི་པོ་ལི་ཊིག་སི། ཊི་བེ་ཊན་པོ་ལི་ཊིག་སི་ལབ་པ་དང་ངའི་གདོང་པ་ཤར་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་རོ། ཡ་པར་མང་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་ཆབ་སྲིད་སྒང་ལ་སྐད་བཤད་ཀྱི་ཡོད་རོ། དེ་ཡིན་དུས་ཙམ་པ་ལ་ང་རང་གདོང་པ་མཐོང་གི་འདུག་ཨ་ནི་གཅིག་མནན་ཡོང་དུས་ཙམ་པ་ལ་ངེད་ཀྱི་པར་བླུགས་དེ་ངས་མང་ཆེ་ནི་པེ་ཤག་འདྲ་བོ་ཅིག་བཟོས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་པེ་ཤག་ཅིག་བཟོས་པ་ར་ཅིག་ཡིན་ན་འདི་པེ་ཤག་དེ་ཡང་མི་སྐྱོ་བོ། ཨ་ནི་ང་རང་གི་སྡེ་བ་ལ་ཅིག་དྲིན་ལན་པྲོ་ཇེཀ་ལབ་ཡ་ད་ལས་འགུལ་མང་པོ་ཡོད་རེད་བ། ང་སྤྱི་བཏང་གི་ཅིག་ཁྱོད་རང་ཚོ་ཧ་གོ་གི་རེད། སྤྱི་བཏང་གི་སྡེ་བ་ལ་ཚོགས་པ་དང་སྡེ་བ་ལ་ཞལ་འདེབས་རྒྱག་དུས་ཙམ་པ་ངས་ག་དུས་ཡིན་ན་ཞལ་འདེབས་རྒྱག་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ཡེ་ཤེས་ཕེན་ལབ་བྲིས་ཀྱི་ཡོད། ད་བསྟན་འཛིན་ཡེ་ཤེས་ཀྱི་ཕེན་མི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ལྟད་མོ་ལྟ་མཁན་སླེབས་པ་ར་ཅིག་ཡིན་ན་སྤྱི་ཚོགས་ལ་ཞལ་འདེབས་རྒྱག་བསྡད་དགོས་འདུག་ག་དུས་ཡིན་ན་རོ་ཡ། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲས་ཅིག་ག་ནས་པེ་ཤག་ཅིག་ཐོན་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་རག་པ་ར་ཅིག་ཡིན་ན་ཨ་ནི་པེ་ཤག་མང་པོ་རག་ན་ཨ་ནི་ལས་ཀ་ཆེན་པོ་བྱེད། པེ་ཤག་ཉུང་ཉུང་རག་ན་ལས་ཀ་ཆུང་ཆུང་བྱེད་རོ། འདི་ལ་དཔག་པའི་ཡང་ད་མི་གཅིག་ལ་འགྲོ་བདེ་བ་ལས་ད་རོ། འོང་དེ་འདྲ་འདྲ་བོ་ཅིག་བཟོས་ན་བསམ་སོང་བ། འདི་ཡིན་དུས་ཙམ་པ་ལ་ང་རང་རང་གི་ཡུ་ཊུབ་ཅིག་ཁ་ཕྱེ་ན་ཨ་ནི་མི་དམིགས་བསལ་གྱི་མི་ལ་མི་ཁ་ཤས་ཀྱིས་ཁྱོད་རང་གི་ཡུ་ཊུབ་ག་རེ་རེད་ལབ་ཀྱི་འདུག་ཨ་ནི་ང་ལ་ཕོན་ཚུར་སྤྲད་ཡོང་གི་འདུག་མི་རྒན་པ་མང་པོ་ཅིག་གིས་ཡུ་ཊུབ་ནས་མ་གཏོགས་ཨ་ནི་ངོ་དེབ་དང་དེ་འདྲས་ཀྱི་ཁ་བྱང་མེད་དུས་ཙམ་པ་ཁོང་ཚོ་ལྟ་མ་ཤེས་དུས་ཙམ་པ་ལ་ཡུ་ཊུབ་སྒང་ལ་ལྟ་གི་འདུག་དེ་ཡིན་དུས་ཙམ་པ་ལ་ངས་ཡང་ཁ་བྱང་བླུགས་ཆོག་ཆོག་མི་འདུག་ངའི་ཁ་ཆེ་ཚང་མ་འདི་ནང་ལ་ཡོང་གི་རེད་ད་ལབ་ཡ་ཅིག་ཡོད་རོ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ངས་ཡུ་ཊུབ་བཟོས་དགོས་རྒྱུ་མཚན་འདི་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ཨ་ནི་ད་འདི་འདྲ་རེད། ད་སྐྱིད་པོ་འདུག་དཀོན་མཆོག་དེ་ཁྱེད་རང་ས། ཁྱོད་རང་སྐྱེ་དམན་དེ་མར། གང་ཟག་ཁྱོད་རང་སྐྱེ་དམན་དེ་མར་བཤད་ན་ཡག་པོ་འདུག་ས། ཁྱོད་རང་སྐྱེ་དམན་དེ་མར་བཤད་ན་ལབ་ན་ག་ལ་འོར་ད་ངས་མགོ་ཞེ་དྲག་ཚོས་མ་སོང་ད་དགོངས་དག་ད་རེས་ཁ་སང་བོད་ཡིག་ཏོག་ཙམ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རོ། གང་ཡིན་ཟེར་ན། མི་མང་པོ་ཅིག་གིས་ཁྱོད་བོད་ཡིག་ཤེས་ཀྱི་ཡོད་ས་མ་རེད། ཨིན་ཇི་རྐྱང་རྐྱང་བྲིས་ཀྱི་འདུག་ལབ་ཀྱི་འདུག་ད་ང་རང་ལ་འདུམ་བསྡད་ཡ་འདྲ་བོ་ཅིག་དང་། བྲིས་བསྡད་ཡ་འདྲ་བོ་དེ་ཨིན་ཇི་འདྲ་བོ་ཆགས་བསྡད་ཀྱི་འདུག་ར་ཡ། ད་ངས་ཡིན་ནའི་ཡང་བོད་ཡིག་དེ་བརྗེད་ཡ་ཡོད་མ་རེད་བ། ཁྱོད་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཡོད་ས། ལགས་སོ། རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། རོ། ད་རྒྱབ་སྐྱོར་རྒྱབ་སྐྱོར་ལབ་ན་ཞུ་ཞུ་ད་ག་ལ་འོ་ར། སྤྱི་བཏང་གི་ང་ཚོའི་གི་བསམ་ཚུལ་མཐུན་དགོས་རེད་རོ། གཞན་པ་རྒྱབ་སྐྱོར་བྱེད་ལབ་ན་ཡང་ཅིག་ཨོ་བཀྲ་ཤིས་བདེ་ལེགས་ཚེ་དབང་འཆི་མེད། ཚེ་དབང་ཆོས་འཕེལ་ལགས། ཨ་ད་ཚེ་དབང་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། སུད་སི་ནས། ད་ཆུ་ཚོད་ག་ཚོད་ཆགས་བསྡད་ཡོད་ན། ཕྱི་པོ་ཞེ་པོ་ཆགས་བསྡད་ཡོད་ས་རེད་ད། སུད་སི་སྡེ་བ་ལ་ཡིན་ན། Can you please read my early comments? ག་རེ། ཚེ་རིང་། Tibet ཡིན་ས་རེད། You are rocking, sir. བསྟན་འཛིན་ཡེ་ཤེས, sir. Keep inspiring us, sir. We have to make sure this shitty people like སྤེན་པ་ཚེ་རིང་, ཐོགས་མེད་ལྕགས་ཟམ, and those corrupt no freedom fighter for Tibet, sir. Since སྤེན་པ་ཚེ་རིང་, ཐོགས་མེད་and ལྕགས་ཟམ work in communist China. ལགས་སོ། ཡིན་ད་ཡིན། གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་ད། དྲང་པོ་ལབ་དགོས། སྤྱི་བཏང་གི་མི་མང་པོ་ཅིག་གིས་ཨོ་ཁྱོད་རང་ག་རེ་སྲིད་སྐྱོང་ཡིན་ན་ཅིག་ལ་ཨ་ནི་ཁྱོད་རང་ཁྱོད་དཔེ་འདི་བྱེད་ཀྱི་འདུག་ལབ་ཀྱི་འདུག་བ། ག་ལབ་དགོས་རེད། མཐོང་ཆུང་ཞེ་པོ་བྱེད་ཀྱི་འདུག་ཁྱོད་དཔེ་ཁོ་རང་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་མང་པོ་ལབ་ཀྱི་འདུག་བ། ཡ་གུས་ཞབས་དགོས་རེད་ཅིག་ལབ་ཀྱི་འདུག་བ། མི་ཁོ་རང་ལ་གུས་ཞབས་ཀྱི་དང་པོ་གུས་ཞབས་ལབ་ཡ་དེ། ཨོ། གུས་ཞབས་ལབ་ཡ་དེ། གཅིག་གི་པེ་ཤ་སྤྲད་ནས་ཉོས་བཞག་ཡ་དེ་འདྲའི་ག་ཡོད་མ་རེད་བ། འདི་རྫུན་མ་ཆགས་ཀྱི་ཡོད་རེད། གུས་ཞབས་ཆགས་ཀྱི་ཡོད་མ་རེད་བ། རེད་བ། གུས་ཞབས་ལབ་ཡ་དེ་མི་ཕར་ཕྱོགས་དེ་གི་ལས་ཀ་བྱེད་སྟངས་ལ་ལྟ་ནས་སླེབས་ཡོང་གི་ཡོད་རེད་བ། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ག་ལབ་ཀྱི་འདུག་ང་གུས་ཞབས་བྱེད་ལབ་ཀྱི་འདུག་རེད་བ། གུས་ཞབས་བྱེད་ལབ་ཡ་དེ་འདྲ་ལ་དང་པོ་གུས་ཞབས་ག་འདྲ་སླེབས་དགོས་རེད། གུས་ཞབས། སྤེན་པ་ཚེ་རིང་ལབ་ན་འགྲིག་འདུག་ལས་ཀ་ཏོག་ཙམ་ཡག་བྱེད་དང་བསྟན་འཛིན་ཡེ་ཤེས་ཀྱིས་གུས་ཞབས་བྱེད་ཀྱི་རེད་ལབ་ད། རེད་བ། དངོས་གནས་ཁོ་རང་སེམས་པ་ནང་ནས་གུས་ཞབས་སླེབས་ཡ་གི་ལས་ཀ་དེ་འདྲ་བྱེད་དང་ལབ་ད་རེད་བ། ད་བྱེད་ཀྱི་མ་རེད། འཇོན་གྱི་མ་རེད། དྲང་པོ་ལབ། ལོ་གཅིག་རིང་ག་ལ་འཕྲོ་བརླག་འགྲོ་ཚར་སོང་། ད་ལོ་བཞིའི་རིང་ག་ལ་ང་ལ་མངོན་ཤེས་ནི་མེད་རེད་བ། ག་འདྲ་རེ་བྱེད་རྩིས་ཡོད་ན། སེམས་པ་ལ་ནི་དངངས་སྐྲག་དཔེ་འདུག་དྲང་པོ་ལབ། ལོ་གཅིག་སྟོང་པ་རེད་ད། ལྷག་བསམ་ཁེ་ན་ཌ་ལ་སླེབས་དུས་ཁྱོད་རང་གཉིས་ཐུག་མ་སོང་ཡ་ས། ང་ཧ་གོ་མེད། ལྷག་བསམ་ལབ་ཡ་དེ་ཚོ་མི་དེ་ཚོ་གལ་ཆེན་པོ་གང་མ་རེད་བ། སུ་རེད་ལྷག་བསམ་ལབ་ན། མི་ཐེབས་ཆག་དེ་འདྲ་ལ་ཡ་བྱས་ནས་ཆོ་མི་འདུག་ད། ངེད་ཀྱིས་ཁོང་ཚོ་ལ་ཡ་བྱེད་ཡ་དེ། ངེད་ཀྱིས་ད་ལྟ་ལྕགས་ཟམ་ལབ་ཡ་དེ་ལ་ཡ་བྱེད་ཡ་དེ་ག་རེ་རེད་ལབ་ན་རོ། ཁོ་གི་གནས་ཚད་ག་ཚོད་འདུག་ངས་རྩད་གཅོད་བྱེད་དགོས་རེད་ད། ཧ་གོ་ཚར་ད། ཁོ་གི་གནས་ཚད་ག་ཚོད་ཡིན་མིན་ང་ཚོ་ཚང་མས་ཧ་གོ་ཚར་རོ། ད་ཁོ་ལ་ཡ་བྱེད་མ་བྱེད་མི་འདུག་ཨ། ཁོ་ད་ངས་ས་མི་ནི་མ་མཐོང་གི་འདུག་ད། ཨོ་ཁེ། དངོས་གནས་རེད་ཟེར། བཀྲ་ཤིས་ཕུན་ཚོགས་ཀྱིས་ག་རེ་དྲི་བ་བཏང་ཤག How to deal with so much hate from the other persons from New York. ཨ་ལས། ནིའུ་ཡོག་ལ་ད། སྤྱི་བཏང་གི་ད་འདི་ནིའུ་ཡོག་ད་ནིའུ་ཡོག་གཅིག་པོ་མ་རེད་རོ། མི་གཅིག་ལ་པད་ཁོ་རང་ཞེན་པ་ལོག་དགོས་ཡ་གི་ན་ཚ་དེ་ག་དུས་སླེབས་ཀྱི་ཡོད་རེད་ལབ་ན། ཡང་མེད་ན་ནི་སོ་སོ་ཅེས་མཐོང་གི་ཡོད་མ་རེད་རོ། ཡང་མེད་ན་ནི་ཕ་ཇོ་དེ་རོ། ཕ་ཇོ་དེ་མིག་གདངས་ཀྱི་མེད་པའི་རྟགས་རེད། རོ། ཡང་མེད་ན་ནི་དངོས་གནས་ཁོ་རང་མི་གཅིག་གིས་གཅིག་ལ་དེ་འདྲས་ཀྱི་ཕྲག་དོག་སླེབས་བསྡད་ཡ་ཅང་ང་རྒྱལ་སླེབས་བསྡད་ཡ་ཅིག་ཡོད་རོ། དང་པོ་དེ་ལ་ང་ཚོ་བོད་པ་ཅིག་ཡིན་ན་རེད་ད། ཆོས་མ་ཤེས་པའི་བཀའ་དེ་ཆོས་མ་ཤེས་པའི་ཆུང་ཆུང་སྒང་ལ་རོ། ཏག་ཏག་སྦྱང་དགོས་ཡ་ང་ཚོ་བོད་པ་ལ་ད་རྩ་ཆེ་ཤོས་ཅིག་ཡོད་ར། འོང་འདི་སྦྱང་ཐུབ་ཡོད་མ་རེད། རེད་བ་ཆོས་དེ། ཨ་ནི། གཅིག་ནི་བེད་ཁོ་རང་ཨིག་ནོ་རེན་སི་ལབ་ཀྱི་རེད་བ་པས། ང་ཚོ་མ་སོང་ན། ཧ་གོ་གི་གོ་གི་ལ་ད་འདོད་ཧ་གོ་གི་མེད་མདོག་མདོག་བྱས་ནས་བསྡད་ཡ་ཅིག་ཡོད། འདི་རེད། གཅིག་ནི་སོ་སོ་སྒེར་ལ་ཁེ་ཕན་ཡོད་རེད། རེད་བ། ཕྲག་དོག་སླེབས་ཡ་གི་རྒྱུ་རྐྱེན་གཙོ་བོ་འདི་ཚོ་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་ངས་དང་པོ་ལབ་གོ། ག་དུས་ཡིན་ན་ལབ་ཀྱི་ཡོད་ད། སྤེན་པ་ཚེ་རིང་ལས་ཀ་ཡག་པོ་བྱེད་ན་དེ་རེད་བ། ལོས་རྒྱབ་སྐྱོར་བྱེད། རེད་བ། རྒྱབ་སྐྱོར་བྱེད་དགོས་རེད་བ་ཡ། ང་ཚོ་དེ་འདྲའི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མིག་བཙུམ་ནས་འོས་ཤོག་བླུགས་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲ་མ་རེད་བ། ང་ཚོ་བསམ་བློ་བཏང་ནས་ག་རེ་བྱེད་ཀྱི་འདུག་མི་དེ་གིས་ག་རེ་བྱེད་ཀྱི་འདུག་རེད་བ། འདི་ལས་འགུལ་ལ་ལྟ་ནས་བྱེད་དགོས་རེད་བ། དངོས་གནས་ལ་ཡིན་ད། སྤྱི་བཏང་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་རེད་ད། ང་ཧང་སང་གི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་གིས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ག་འདྲ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ང་དཔེ་ང་ཧང་ནག་པོ་གང་སང་གི་འདུག་ད། སྐར་མ་གཅིག་ཞུ་ཨ། མི་མང་པོ་ཞུ་སླེབས་ཀྱི་འདུག་རྒྱབ་ལོགས་ལ་སྐད་མང་པོ་ཞུ་འདུག་སྤྱི་བཏང་གི་ངེད་ཀྱི་རྒྱབ་སྐྱོར་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལབ་དུས་ཙམ་པ་ལ་རོ། ངས་ཧང་སང་ཡ་ལ་ག་རེ་བྱས་ནས་སང་གི་ཡོད་རེད་ལབ་ན་རོ། ངས་ཧང་སང་ཡ་ལ་རོ། དྲང་པོ་ལབ་གོ་མི་དེ་ད་ཁྲིམས་འགལ་ཞེ་པོ་བྱས། ནོར་འཁྲུལ་ཞེ་པོ་བྱས། རོ་དངོས་གནས་བྱས་པ་ར་ཅིག་ཡིན་ན་ད་ངེད་ཀྱི། ཁྱེད་རང་ཚོ་ལ་སྐད་ཆ་རོ། ང་རང་གི་བསམ་ཚུལ་མིན་པ། ང་རང་ཚོ་ཚང་མས་ཀྱི་མཐོང་ཡ་ཡོད་བ། རོ། སྐད་ཆ་དེ་འདྲས་ཀྱི་བསམ་དེ་འདྲས་ཅིག་བཤད་པ་ར་ཅིག་ཡིན་ན་རེད་ད། སྐད་ཆ་དེ་འདྲས་ཅིག་བཤད་པ་ར་ཅིག་ཡིན་ན། ཁྱོད་རང་ཚོ་ཧ་གོ་གི་གོ་གི་ལ་རོ་ད་འདོད་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རོ། ང་ལ་ང་བེད་ཁོ་ར་སེམས་པ་ནང་ནས་ཞེ་མེར་ལོག་འགྲོ་ཡ་འདྲ་བོ་ཅིག་དང་། ཁྱོད་རང་ཚོ་ལ་ཁོང་ཁྲོ་ཟ་ཡ་ལབ་དགོས་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་ལ་གཞན་པ་ད་སོ་སོ་གི་ཐོབ་ཐང་རེད། སུ་ལ་རྒྱབ་སྐྱོར་བྱེད་མ་བྱེད། སུ་ལ་རྒྱབ་སྐྱོར་བྱེད་མ་བྱེད་སོ་སོ་ཐོབ་ཐང་རེད་བ། ངས་ག་བ་བཀག་ཐུབ་ཀྱི་རེད། འདི་ཁྱོད་རང་གི་རྒྱབ་སྐྱོར་བྱེད་ས་དེ་ལ་ཁྱོད་རང་རྒྱབ་སྐྱོར་བྱེད་དགོས་ཡ་ཡིན་པ་རེད་བ། ཡིན་ནའི་རེད་བ། ང་ཁོང་ཁྲོ་ཁྱོད་རང་ཚོ་ལ་ཁོང་ཁྲོ་ཟ་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཁོང་ཁྲོ་ཟ་གི་འདུག་ལབ་ན། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན། རེད་བ། ཁྲིམས་འགལ་ཞེ་པོ་བྱས་ཚར། ད་སྔོན་མ་གི་ཁྲིམས་འགལ་བྱེད་རྒྱུ་དེ་ཚོ་ངས་ལབ་ཀྱི་མེད་ད། ཁོ་རང་དོན་གཅོད་ཡིན་པའི་སྐབས་སུ། རེད་བ། ཁོ་རང་དོན་གཅོད་ཡིན་པའི་སྐབས་སུ། དོན་གཅོད་ནས་མར་ཕུད་ཚར་བའི་རྗེས་ལ། རེད་བ། ཡིག་ཆ་ཚང་མ་མར་བཏོན་ནས་རྒྱུ་མཚན་ཚང་མ་དོན་ཚན་10་བཤད་ཚར་བའི་རྗེས་ལ། ནོར་འཁྲུལ་ཆེ་ཤོས་དེ་ཁོ་གི་ཁྲིམས་ཨང་20་བཙུགས་རེད་བ། ད་20་དངོས་གནས་བྱས་ན་21་དེ་ད་གཞན་པ་ཆགས་ཡོད་རེད་བ། དངོས་གནས་བྱས་ན་22་ཕར་བཙུགས་དགོས་རེད། བཀའ་ཤག་བློ་བཟང་སེང་གེ་ལབ་ཡ་དེ་རེད་བ། བློ་བཟང་སེང་གེ་དང་བློ་བཟང་སེང་གེ་གི་བཀའ་ཤག་དེ་རེད་བ། ཁོག་པ་ག་ཚོད་ཆེན་པོ་ཡིན་དང་མ་ཡིན་ལབ་ཡ་དེ་རེད་བ། མི་མང་གིས་དངོས་གནས་བསམ་བློ་བཏང་ན་ཧ་གོ་དགོས་ཡ་ཅིག་རེད། ག་བྱས་ནས་ལབ་ན་རེད་ད། དོན་གཅོད་ཅིག་ཡིན་པའི་ཆ་ནས་རེད་བ། ཁོ་གི་ལུང་པ་ཨ་རི་གི་བཙོན་ཁང་ནང་བླུག་ཡ་ཡོད་རེད་ད། རེད་བ། གལ་སྲིད་བློ་བཟང་སེང་གེ་གིས་རེད་བ་སྤེན་པ་ཚེ་རིང་ལ་ནག་པོ་བྱས་པ་ར་ཅིག་ཡིན་ན། བཀའ་ཤག་དེ་གིས་རེད་བ་དངོས་གནས་ཁོ་རང་སྤེན་པ་ཚེ་རིང་ལ་ད་རིང་ཅིག་ཏག་ཏག་བཟོ་དགོས་འདུག་བསམ་པ་ར་ཅིག་ཡིན་ན་རེད་བ། སྤེན་པ་ཚེ་རིང་ཨ་རི་གི་བཙོན་ཁང་ནང་བླུག་ཡ་ཡོད་རེད། བཙོན་ཁང་ནང་ལ་བླུག་ཡ་གི་རྒྱུ་མཚན་ག་རེ་ག་ལ་བླུག་ཡ་ཡོད་རེད་ལབ་ན་རེད་བ། དོན་གཅོད་ཀྱི་གསང་བ་གི་ཡི་གེ་ཡོད་རེད་བ། ཡི་གེ་གང་ཟག་སྤེན་པ་ཚེ་རིང་གིས་གཅིག་གཅིག་གཅིག་བྱས་ནས་རེད་བ། ཡི་གེ་གང་ཟག་སྤེན་པ་ཚེ་རིང་གིས་གཅིག་གཅིག་བྱས་ནས་མི་མང་ལ་སྟོན་རེད། ད་འདི་ཁྲིམས་འགལ་ཞེ་པོ་ཆེན་པོ་རེད། ཁྱོད་རང་དོན་གཅོད་ག་བ་ལ་འགྲོ་བ་ར་བྱས་ན་འདི་འཛམ་བུ་གླིང་གི་རེད་བ། ཀོར་པོ་རེ་ཤན་ལབ་ཀྱི་རེད་བ། ཀོར་པོ་རེ་ཤན་ལབ་ནས་རེད་བ། ཁོ་རང་ཚོ་དེ་འདྲའི་གི་ཚོགས་པ་ག་རེ་ཡིན་པ་ར་བྱས་ཡིན་ན་རེད་བ། གསང་བ་བཀྲམ་ཚར་བ་ར་བྱས་ཡིན་ན། འདི་གསང་བ་འདི་ལ། འདི་གསང་བ་འདི་ལ་རེད་བ། ཨ་ནི་ཉེས་པ་བཏང་ཡ་ཡོད་རེད་ད། ཁྲིམས་ཀྱི་ཆ་ནས་ཉེས་པ་བཏང་ཡ་ཡོད་རེད། འདི་རྒྱལ་ཁབ་ཨ་རི་གི་ནང་ལོགས་ལ་རེད་བ། གང་ཡིན་ཟེར་ན་ཨ་རི་གི་ནང་ལོགས་ལ་ཨ་ནི་དེབ་སྐྱེལ་བྱེད་བཞག་རྒྱུ་གི་ཚོགས་པ་གཅིག་གི་གསང་བ་འདི་གང་ཟག་ཨ་ནི་ཁོའི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་བཀྲམ་ཡ་འདི་ད་རེད་བ། ཧང་སང་ཡ་ནོར་འཁྲུལ་ཆེན་པོ་བྱེད་རེད། ད་དེ་འདྲའི་གི་ནོར་འཁྲུལ་བྱེད་བསྡད་རྒྱུ་གི་མི་གཅིག་ལ་རེད་བ། ད་ང་ཚོ་རྩིས་མེད་བཏང་ན་འགྲིག་གི་རེད་པས། དོན་གཅོད་ཀྱི་གསང་བ་ཡི་གེ་དེ་ཚོ་ག་ཚོད་རྐུ་མ་རྒྱག་ཡོད་རེད། སྒེར་གྱི་བེད་སྤྱོད་བྱེད་རེད། དོན་དག་རྡོག་རྡོག་སྤྱི་པའི་གི་རྒྱུ་དེ་སྒེར་གྱི་བེད་སྤྱོད་བྱེད་རེད། ཁྱེད་རང་ཚོ་ཀོར་པོ་རེ་ཤན་གྱི་འགྲོ་སྟངས་འདྲ་བོ་དེ་མ་ཤེས་པ་ར་ཅིག་ཡིན་ན་ཀོར་པོ་རེ་ཤན་ལབ་ཀྱི་རེད་བ། ཀོར་པོ་རེ་ཤན་གྱི་འགྲོ་སྟངས་དེ་མ་ཤེས་པ་ར་ཅིག་ཡིན་ན་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཅིག་རྒྱག་ཆོག་པ་བྱེད་རེད་བ། གལ་སྲིད་ཚོགས་པ་གཅིག་མི་སྟོང་ཕྲག་གཅིག་གི་འགན་ཡོད་མཁན་དཔོན་པོ་གཅིག་ཡིན་པ་ར་ཅིག་ཡིན་ན་ཁོ་གི་གླ་ཆ་ད་ག་ཚོད་ཟ་གི་ཡོད་ན། འབུམ་5་ཟ་གི་ཡོད་ན། འབུམ་2་ཟ་གི་ཡོད་ན། སིགས་ཕི་གར་ཟ་གི་ཡོད་ན་རེད་བ། སེ་ཝེན་ཕི་གར་ཟ་གི་ཡོད་ན། ག་རེ་ཟ་གི་ཡོད་ན། དེ་འདྲ་ཅིག་ཕུད་ག་ལ་ཕུད་ཡ་ལ་རྒྱུ་མཚན་ག་བ་ཐུག་གི་རེད་ལ་ད། ཁོང་ཚོས་སྤེལ་གྱི་ཡིན་ལབ་དུས་ཙམ་པ་ལ་ལམ་སང་ཕྱོགས་གཅིག་ནས་དྲང་པོ་ལབ་དགོས། ང་ཚོ་སྲིད་ཟུར་མཆོག་སྤེན་པ་ཚེ་རིང་གིས་དེ་འདྲ་བྱེད་ཀྱི་རེད་བསམ་ཡས་ཀྱི་ཨ་ནི་ཚོར་བ་འདྲ་བོ་ཤུགས་ཆེན་པོ་ཅིག་སླེབས་ཡོད་ས་མ་རེད། འདི་མ་སླེབས་རྒྱུ་མཚན་ག་རེ་ལབ་ན། སྲིད་ཟུར་མཆོག་གིས་དངོས་གནས་བྱས་ན་རོ་ད། སྲིད་ཟུར་མཆོག་གིས་དེ་ལ་ནོར་འཁྲུལ་ཤོར་ཡོད་རེད་བ། ནོར་འཁྲུལ་ཆེ་ཤོས་དེ་ག་བ་ལ་ཤོར་རེད་ལབ་ན། སྙིང་རྗེ་བསམ་ནས་སྙིང་རྗེ་དེ་སླེབས་རེད་བ། སྲིད་ཟུར་མཆོག་སྲིད་ཟུར་མཆོག་གིས་དོན་ཚན་དེ་མར་བཏོན། ཨ་ནི་ཁོ་རང་ཁུ་སིམ་བྱས་ནས་འགྲོ་བཞག་ཡས་ཀྱི་རྩིས་ཅིག་བརྒྱབ་རེད་བ། སྙིང་རྗེ་སླེབས་འདི་བར་ལ། འདི་ནོར་འཁྲུལ་ཤོར་ད། ངས་ཡང་ནོར་འཁྲུལ་ལ་ནོར་འཁྲུལ་རེད་ལབ་ཡས་ཅིག་ཡོད་རེད་བ། ང་རང་གི་བསམ་ཚུལ་ལ་ངས་ནོར་འཁྲུལ་འདི་ནས་ཤོར་རེད་བསམ་གྱི་འདུག་སྲིད་ཟུར་མཆོག་སྙིང་རྗེ་བསམ་རེད་བ། དོན་ཚན་10་དེ་བཏོན་བཤད་ཡོང་དུས་ཙམ་པ་ལ་ཨ་ནི་གཞུང་ཞབས་པ་ཟུར་པ་དེ་ཚོས་ཀྱི་ཟུར་ནས་ད་འདི་སྲིད་ཟུར་མཆོག་ཏག་ཏག་བཟོ་ཡས་ཀྱི་འཆར་གཞི་ཚང་མ་བསྒྲིགས་ནས། སྤེན་པ་ཚེ་རིང་རྒྱབ་ལོགས་ལ་ཕྱི་རྒྱལ་ཁག་ལ་ཟུར་པ་མང་པོ་ཚང་མས་ཀྱི་ལས་ཀ་བྱེད་ནས་རེད་བ། དོན་དག་རྡོག་རྡོག་བཀའ་ཤག་དེ་ཤོར་བཅུག་ཡས་ཀྱི་རྒྱུ་མཚན་བཟོ་ཡས་དེ་འདི་རྒྱབ་ལོགས་ལ་ཡོད་རེད་ད། ཟུར་པ་མང་པོ་ཡོད་རེད་ད། དཔེར་ན་ཁེ་ན་ཌ་ནས་ཡོད་རེད་ད། དེ་ནས་མ་ཁེ་ན་ཌ་ནས་སྤེན་པ་ཚེ་རིང་གི་ཨ་ནི་ཁྲིམས་དོན་ཚན་20་བླུགས་དུས་ཙམ་པ་ལ། ཁྲིམས་དོན་ཚན་20་བླུགས་དུས་ཁེ་ན་ཌ་ནས་མི་མང་འགྲོ་རྒྱུ་ཡོད་རེད་ད། འདི་གི་ཆེད་དུ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་མི་འདུག་ཁོང་ཚོས་ཀྱི་འཆར་གཞི་བཏོན་ནས་རེད་བ། དོན་དག་རྡོག་རྡོག་སྲིད་ཟུར་མཆོག་དཀའ་ངལ་བཟོ་ཡས་ཀྱི་འབྲས་བུ་གཅིག་དེ་ནས་སླེབས་རེད་ད། སྲིད་ཟུར་མཆོག་གི་ནོར་འཁྲུལ་ཆུང་ཆུང་ཅིག་ལབ་དགོས་རེད་བ། སྤྱི་བཏང་གི་ཀོར་པོ་རེ་ཤན་ཆེན་པོ་ཅིག་ཡིན་པ་ར་ཅིག་ཡིན་ན། མི་1000་གི་དཔོན་པོ་ཅིག་ཡིན་ན། ཁོ་སྤེལ་དུས་ཙམ་པ་ལ་རེད་བ། ཇོ་བོ་རིན་པོ། ཁོ་རང་ག་དུས་སྤེལ་གྱི་ཡོད་མེད་ཇ་འཐུང་ཡས་རག་གི་མ་རེད་ད། ལས་ཁུངས་གཅིག་ནང་ནས་སྤེལ་ཡོང་དུས་ཙམ་པ་ལ་སྤེལ་སྟངས་དེ་ག་འདྲས་སྤེལ་གྱི་རེད་ལབ་ན། ཁོང་ཚོ་ནས་དགོང་དག་ནས་གྲ་སྒྲིག་བྱས་ཚར་རེད། HR་ལབ་ཀྱི་རེད་བ། Human Resource། HR་ཚང་མ་བར་ལ་སླེབས་གྲ་སྒྲིག་བྱས། སང་ཉིན་ཞོགས་ཀས་ཁོ་ཡིན་ནའི་མར་གཅིག་ཨོ་ཕིས། HR་གི་ཨོ་ཕིས་ནང་ལ་ཚུར་སྐད་བཏང་། དཔོན་པོ་གཅིག་ཡིན་ན་རེད་ད། སྤེལ་སྟངས་དེ་ག་འདྲས་སྤེལ་གྱི་རེད། ཨོ་ཕིས་ནང་ཚུར་སྐད་བཏང་། དེ་ནས་ད་ཁྱོད་རང་ཤར་རྒྱག་ནང་ལ་འགྲོ་ཡ་རེད་མ་གཏོགས་ར་ཨོ་ཕིས་ནང་ལ་ཕར་འཛུལ་ཡ་ཡོད་མ་རེད་ད། ང་ཅ་ལག་ལྷག་སོང་ལབ་ཡ་འདྲ་བོ་ད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་ན། འདི་བྱེད་ཡ་གི་རྒྱུ་མཚན་དེ་ག་རེ། ད་ཁོ་ཕར་འགྲོ་ནས་ཕ་གི་ལ་གསང་བ་གི་ཤོག་གུ་དེ་ཚོ་ཚང་མ་རྐུ་མ་རྒྱག་པ་ར་ཅིག་ཡིན་ན། རྐུ་མ་ཤོར་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་ཚོས་ཀྱི་སྤེལ་དུས་ཙམ་པ་ལ་སྤེལ་སྟངས་དེ་དེ་འདྲས་སྤེལ་གྱི་རེད། རེད་བ། མི་1000་གི་དཔོན་པོ་ཅིག་ཡིན་ན་རེད་ད། རེད་བ། སྤེལ་དུས་ཙམ་པ་ལ་HR་སྐད་བཏང་། HR་སྐད་བཏང་ཚར་བའི་རྗེས་ལ་རེད་བ། ཨོ་ཕིས་ནང་ལོགས་ལ་HR་སླེབས་ཀྱི་རེད་བ། ཨོ་ཕིས་ནང་ལོགས་ལ་ཁྱོད་རང་བསྡད་ཤོག་ད་ང་ཚོ་ཚོགས་འདུ་ཅིག་ཚོགས་དགོས་ལ། ཚོགས་འདུ་ཅིག་ཚོགས་ར། ད་ཁྱོད་རང་ང་ཚོའི་བི་ཨེ་ཐག་ཆོད་ཚར་ཡིན། ད་ཁྱོད་རང་དེ་ནས་ཨོ་ཕིས་ནང་ལོགས་ལ་འགྲོ་ཆོག་མ་རེད། ཁྲིམས་ག་བ་ཡིན་ན་ཝ་ཤིང་ཊོན་DC་ལ་ཡིན་པ་ར་ཅིག་ཡིན་ན་ཝ་ཤིང་ཊོན་DC་གི་ཨ་ནི་སོ་སོའི་གི་ས་གནས་ཀྱི་ཉེན་རྟོག་པ་ལ། གལ་སྲིད་སྡེ་པ་ལ་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་ཚོ་ལ་དང་པོ་ནས་སྔོན་བརྡ་བྱེད་ཀྱི་ཡོད་ལབ་ནས་རེད་བ། བརྡ་བཏང་རེད་བ། བར་ལ་མོ་ཊ་ལི་མོ་ཛིན་བཀག་དགོས་ན་འདྲ། མོ་ཊ་བཀག་དགོས་ན་ཊེག་སི་སྐད་བཏང་དགོས་ན་བཏང་ནས་ཊེག་སི་དེ་ལ་པེ་ཤ་སྤྲད། ནང་ག་བ་ཡིན་ན་འོ་འདི་བར་དུ་སྐྱེལ་ཤོག་ཨ་ལབ་ནས་རེད་བ། དང་པོ་ནས་སྐད་ཆ་བཤད་ཚང་མ་གྲ་སྒྲིག་བྱས། མི་ཡིན་ནས་མར་སླེབས་ཡོང་དུས་ཙམ་པ་ལ་མི་སླེབས་པ་དང་ཐག་ཁྱོད་རང་སྤེལ་ཡིན་ལབ་ར་ཨོ་ཕིས་ནང་ལ་འཛུལ་ཡ་རག་གི་ཡོད་མ་རེད། ད་སྲིད་ཟུར་མཆོག་གིས་ཊོ་རོན་ཊོ་ལ་འདི་ལབ་དུས་ཙམ་པ་ལ་སྤེན་པ་ཚེ་རིང་ད་ང་སྤེལ་ནི་སྤེལ་ཡ་རེད་ཤག་ད་འདི་ལས་ད་ངེད་ཀྱི་ཤོག་གུ་ཁ་མང་པོ་ཅིག་ཤོག་གུ་མང་པོ་ཅིག་རྐུ་མ་རྒྱག་དགོས་བསམ་ནས་ར། གསང་བ་མང་པོ་ཅིག་མར་བཏོན་དགོས་བསམ་ནས་ར། གསང་བ་འདི་ཚོ་དུས་ནམ་ཡང་བཤད་ཆོག་མ། དེ་ནས་སྤེན་པ་ཚེ་རིང་ཨོ་ཕིས་ནང་ལ་ཕར་འགྲོ། ཁོ་ལ་དུས་ཚོད་མང་པོ་ཞེ་པོ་རག་ར། དུས་ཚོད་རག་རྒྱུ་དེ་ཁོས་ཀྱི་བེད་སྤྱོད་ཏག་ཏག་ར། ཁྲིམས་འགལ་གྱི་བེད་སྤྱོད་དེ་བཏང་ཡོད་རེད། ད་དེ་འདྲའི་གི་ཁྲིམས་འགལ་གྱི་སྤེན་པ་ཚེ་རིང་འདི་རེད་བ། འདི་ཁྲིམས་འདི་ང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་གཅིག་པོ་འགལ་ཡོད་མ་རེད་ད། ཨ་རི་གི་རེད་བ་པོ་ལི་སི་ཁོ་རང་ཁྲིམས་འགལ་ཚར། གཞུང་གི་ཨ་རི་གི་རྒྱལ་ཁབ་ནང་ལོགས་ལ་ཨ་རི་ལ་དེབ་སྐྱེལ་བྱེད་བཞག་རྒྱུ་གི་ཚོགས་པ་གཅིག་གི་ཨ་ནི་གསང་བ་འདི་མི་གཅིག་ཕུད་ཚར་བའི་རྗེས་ལ་ད་འདོད་གསང་བ་འདི་མར་ཤོར་ནས་མི་མང་ལ་རེད་བ་གསང་བ་འདི་སྟོན་ཆོག་མ་རེད། རེད་བ། དེ་འདྲའི་གི་སྤེན་པ་ཚེ་རིང་གི་ནོར་འཁྲུལ་ཆེན་པོ་ཅིག་བྱས་ཡོད་བ་དེ་འདྲའི་ཧ་གོ་གི་གོ་གི་ལ། ཁོས་གི་ཐད་གཏོང་སྒང་ལ་བེད་ཁོ་ར་པ་ཝར་པོའིན་ཡན་ཆད་ནས་བཏོན་ནས་རེད་བ། སྤེན་པ་ཚེ་རིང་གིས་བྱས་སོང་བ། འདུ་འཛོམས་བྱེད་རྒྱུ་དེ་མི་མང་གིས་ཧ་གོ་གི་གོ་གི་ལ་ད་འདོད་ཁོ་ནོར་ཡོད་མ་རེད། ཁོ་མི་དཔེ་ཡག་པོ་ཡོད་རེད་ཅིག་ཡོད་རེད་ལབ་དུས་ཙམ་པ་ལ་ང་འོ་འདི་བྱས་ནས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལ་ང་ཁོང་ཁྲོ་ཟ་ཡའི་རྒྱུ་མཚན་འདི་རེད་ད། རེད་བ། ཧ་གོ་གི་གོ་གི་ལ་ད་འདུ་འཛོམས་ཚང་མ་རྒྱབ་སྐྱོར་བྱེད་མཁན་ད་གཞུང་ཞབས་པ་ཟུར་པ། ད་འདུ་འཛོམས་གཞུང་ཞབས་པ་ཟུར་པ་གི་ལམ་སང་ག་རེ་ཧ་གོ་རེད། གཞུང་ཞབས་པ་ཟུར་པ་གི་ག་རེ་ཧ་གོ་རེད། ཡ་བློ་བཟང་སེང་གེ་གི་ནོར་འཁྲུལ་གཅིག་མུབ་གཅིག་ནོར་སོང་། འདི་ཡིན་དུས་ཙམ་པ་ལ་མུབ་གཅིག་ནོར་བ་ད་ང་ཚོ་འདི་ག་ལ་བཙིར་ཡ་ཡོད་རེད། རེད་བ། ཨ་ནི་སྲིད་སྐྱོང་ཟུར་པ་གི་ཨ་ནི་ཊོ་རོན་ཊོ་ལ་འདི་ཁྱབ་བསྒྲགས་བྱེད་བསྡད་དུས་ཙམ་པ་ལ་སྲིད་སྐྱོང་དེ་བ་ལ་ལས་འགུལ་མང་པོ་བྱས། UN་དང་ཨ་ནི་སྲིད་སྐྱོང་གི་དེ་ལ་ཕོ་བྲང་དཀར་པོ་ནང་ལ་འཛུལ་ཡ་དང་བོད་ཀྱི་ཆབ་སྲིད་སྒང་ལ་དོ་སྣང་བྱེད་བསྡད་དུས་ཙམ་པ་ལ་ཟུར་པ་དང་སྤེན་པ་ཚེ་རིང་གིས་ག་རེ་བྱེད་རེད། ནང་ལོགས་ལ་འཛུལ་ནས་ཁོང་ཚོས་ཀྱི་འཆར་གཞི་བཏོན་ནས། ད་སྲིད་སྐྱོང་ག་འདྲས་ཕམ་བཅུག་དགོས་འདུག་ རེད་བ། འདི་བཀའ་ཤག་འདི་ག་འདྲས་ངོ་ཚ་བོ་བཟོ་དགོས་འདུག་ལབ་ནས་ཁོང་ཚོའི་གི་འདི་ནས་ཟུར་པ་མང་པོ་ཅིག་གི་ཕྱི་ལོགས་ནས་འདི་འདྲའི་གི་ལམ་ཁ་ཅིག་མཐོང་ནས་ཨ་ནི་ད་ལྟ་བཀའ་ཤག་ཤོར་བསྡད་ཡ་དེ་ལ་རྒྱུ་མཚན་མང་པོ་ཡོད་རེད་ད། རེད་བ། ཡིན་ན་ཡང་དོན་དག་ངོ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཁྲིམས་གཏུགས་པའི་སྒང་ལ། དོན་ཚན་20་གཏུགས་པའི་སྒང་ལ། ཨ་ནི། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ལ་སོགས་པ་གི་ཨ་ནི་འདི་གི་ཟུར་ལ་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཚོགས་ལྷན་ཁང་ག་རེ་ཡིན་ན་འདི་ལ་མིང་འདོན་ཆོག་མེད་ལབ་ནས་རེད་བ། དེ་འདྲའི་གི་ཁྲིམས་རྫུན་མ་དེ་འདྲས་བཟོས་ཡོད་རེད་ད། དོན་དག་རྡོག་རྡོག་ཁྲིམས་དཔོན་འདི་ཚོ་གི་ཁྲིམས་ག་རེ་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་བཏོན་ཆོག་མེད་བ། རྒྱལ་བ་རིན་པོ་ཆེ་དང་ཉེ་འགྲམ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ག་རེ་ཡིན་པ་ར་ཅིག་ཡིན་ན་འདི་བཤད་ཆོག་མེད་བ། འདི་མ་བཤད་པ་ར་ཅིག་ཡིན་ན་ཨ་ནི་ཡར་ག་འདྲས་བསྐྱོད་པ་དེ་མར་ཕུད་རེད་ལབ་ཡ་དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཡིན་ནའི་སྐུ་སྒེར་ཡིག་ཚང་གི་ལས་ཀ་བྱེད་མཁན་མི་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་ལབ་ཀྱི་མེད་ད། ཡང་ཁྱོད་རང་ཚོ་འདི་མ་སྐུ་སྒེར་ཡིག་ཚང་གི་ལས་ཀ་བྱེད་མཁན་མི་ཁ་ཤས་མགོ་གཉིས་མ་ཁ་ཤས་ཅིག་གིས་དང་པོ་ཕུད། རེད་བ། དང་པོ་མར་ཕུད། དེ་ནས་ཡང་སྲིད་སྐྱོང་ལ་ཡར་བཞག་དོན་དག་རྡོག་རྡོག་བཤད་ན་རེད་བ། སྤེན་པ་ཚེ་རིང་སྐུ་སྒེར་ཡིག་ཚང་ལ་རེད་བ། མི་ཁ་ཤས་ཅིག་གིས་རེད་བ། ཨ་ནི་ག་ལབ་དགོས་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་རེད་མ་གཏོགས་སྐུ་སྒེར་ཡིག་ཚང་གིས་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་ན་རྒྱལ་བ་རིན་པོ་ཆེ་གིས་ངེད་ཀྱིས་དང་པོ་ལབ་དགོས། ཁྲིམས་ཀྱི་ནང་ལོགས་ལ་ཡར་ག་འདྲས་བསྐྱོད་པ་ནང་བཞིན་མར་ཕུད་ཡིན་ལབ་དུས་ཙམ་པ་ལ་རེད་བ། ངས་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་སེམས་ཤུགས་ཡོད་མཁན་དང་བོད་སྤྱི་པ་ལ་སེམས་ཤུགས་ཡོད་མཁན་དང་ཨ་ནི་དེ་འདྲས་ཀྱི་སྤེན་པ་ཚེ་རིང་དུས་ནམ་ཡང་དགོས་ཡ་མེད་སྐྱོ་གི་མི་ཡིན་པ་ཅིག་གསལ་པོ་སྟོན་དགོས། ཡིན་ན་ཡང་སྤེན་པ་ཚེ་རིང་ཡང་བསྐྱར་སྲིད་སྐྱོང་ལ་ཁས་བྱས་ནས་ཡང་བསྐྱར་སྐུ་སྒེར་ལ་ཡི་གེ་ལ་འབྲེལ་བ་ཆགས་བསྡད་ཡ་དེ་ག་འདྲས་ཕྱིན་ཆགས་དགོས་རེད། སྐུ་སྒེར་ཡིག་ཚང་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ལ་སོགས་པ་དང་མི་མང་པོ་ཅིག་གིས་ཨ་ནི་ཡང་སྤེན་པ་ཚེ་རིང་ལ་མགོ་གཉིས་མ་སྤྲད་ནས་ཆབ་སྲིད་ཀྱི་ལས་ཀ་བྱས་འདུག་ཁོ་བེད་སྤྱོད་བཏང་ཡས་འདུག་བསམ་ནས་ད་ད་ལྟ་འདི་དཀའ་ངལ་འདི་དེ་འདྲས་འཕྲད་བསྡད་ཡོད་རེད། གཞན་པ་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཆགས་ཡ་ཁོ་ར་ཡོད་མ་རེད། དངོས་གནས་རེད་ད། རེད་བ། འདི་ང་ཚོས་ཀྱི་ཧ་གོ་དགོས་རེད་ད། ང་ཚོས་ཀྱི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཚང་མ་མཁྱེན་གྱི་ཡོད་རེད། རེད་བ། སངས་རྒྱས་རེད། ཐམས་ཅད་མཁྱེན་པ་རེད། ཡིན་ནའི་མི་གཅིག་གི་ཚུལ་བཏོན་ནས་འཛམ་བུ་གླིང་འདིའི་སྒང་ལ་ཕེབས་ཡོད་དུས་ཙམ་པ་ལ་མི་འདྲ་བོ་ཅིག་བྱེད་དགོས་རེད་བ། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་གནས་ཚུལ་མང་པོ་ཅིག་ཡར་འགྲོ་གི་ཡོད་མ་རེད་ད། བརྒྱ་ཆ་100་རེད། འོག་ནས་ལས་ཀ་ཚང་མ་འོག་ནས་བྱེད་ཀྱི་ཡོད་པ་དེ་དངོས་གནས་གསལ་བོ་རེད། ཡིན་ནའི་སྤེན་པ་ཚེ་རིང་གི་ནོར་འཁྲུལ་དེ་ད་ངས་སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་ལ་ཁྱོད་རང་ཚོ་ལ་ག་རེ་བཤད་ཡ་ཡོད། ད་ཅིག་གཏོར་མ་ཟ་མཁན་ལབ་ཡ་འདྲ་བོ་དང་ཨ་ནི་ཅིག་མི་འདོད་ཕག་པ་ཕྱུ་པ་སྨྱོན་པ་སྤྲང་པོ་རྐུ་མ་ཇག་པ་ལབ་ཡ་དེ་ཚོ་མ་ལབ་ནས་རེད། ད་ངས་ཁྱེད་རང་ཚོ་ལ་དྲི་བ་ཅིག་བཏང་གི་ཡོད། ད་སྤེན་པ་ཚེ་རིང་ནོར་ཡོད་རེད། ནོར་ཡོད་མ་རེད། དོན་གཅོད་ཀྱི་ཡིག་ཆ་གསང་བ་ཡིག་ཆ་དེ་ཚོ་མ་རེད་བ། དོན་གཅོད་ཀྱི་གསང་བ་ཡི་གེ་དེ་ཚོ་མར་སྟོན་ཡ་དེ་འཛམ་བུ་གླིང་གི་ཁོ་རྒྱལ་ཁབ་ཀྱི་ཁྲིམས་དང་འགལ་ཡོད་རེད། འགལ་ཡོད་མ་རེད། བོད་གཞུང་གི་བཅའ་ཁྲིམས་དང་འགལ་ཡོད་རེད། འགལ་ཡོད་མ་རེད། འདི་ཡི་ཅིག་དོན་གཅོད་ཡར་བསྐྱོད་དུས་ཙམ་པ་འདུ་འཛུགས་ཀྱི་དཀའ་ངལ་འདི་སྤེན་པ་ཚེ་རིང་གི་ཁྲིམས་འདི་ནོར་ཡོད་རེད། ནོར་ཡོད་མ་རེད། སྤེན་པ་ཚེ་རིང་ད་ཁྱོད་རང་ཚོ་སྤེན་པ་ཚེ་རིང་གི་འདི་ནོར་ཡོད་དང་མ་ཡོད་སྐད་ཤེས་ཀྱི་ཡོད། ད་ཡང་ཁྱོད་ཚོ་ཡི་ཅིག་བློ་བཟང་སེང་གེ་གཅིག་ཕྱིས་སུ་གཉིས་ཕྱིས་སུ་མ་ལབ། འདི་མ་ལབ། སྤེན་པ་ཚེ་རིང་གི་འདི་སྟོན་ཡས་དེ་ནོར་ཡོད་དང་ཡོད་མ་རེད། དྲི་བ་འདི་བཏང་དང་། གལ་སྲིད་ནོར་ཡོད་ན་ད་འདོད་དེ་འདྲས་ཀྱི་ཚབས་ཆེན་པོ་ཅིག་ནོར་ནས་རོ། དོན་གཅོད་ཀྱི་གསང་བ་ཡི་གེ་ཚང་མ་མི་མང་ལ་མར་ཤོར་ཡ་བྱས། དམིགས་བསལ་གྱི་ད་ང་ཚོ་མི་མང་ལ་ད་མར་བཏོན་ནས་ང་ཚོ་མི་མང་གི་ཞུ་བྱེད་བཞག་ཡ་ག་ཡོད་མ་རེད། དོན་དག་རྡོག་རྡོག་སྤེན་པ་ཚེ་རིང་གི་འདི་གསང་བ་ཤོར་ཡ་དེ་ཚང་མ་རྒྱ་མི་ལ་རྩིས་སྤྲད་རོ། གསང་བ་ག་རེ་ཡོད་མེད་ཚང་མ་རྒྱ་མི་ལ་རྩིས་སྤྲད་རོ། རྒྱ་མི་གི་པེ་ཤ་ཟ་ལབ་དུས་ཙམ་པ་ལ་ལས་སླ་བོ་ཡོད་མ་རེད་ད། རེད་བ། ཁོ་ལ་ཡིག་ཆ་ཡག་པོ་དེ་འདྲ་དགོས་རེད། འདི་ཡོད་དུས་ཙམ་པ་ལ་རྒྱ་མི་ལ་ཡིག་ཆ་དེ་ཚོ་ཕི་རི་རག་མ་རེད་ད། གང་ཡིན་ཟེར་ན་ཨང་ཝང་ལབ་ཡ་དེ་གི་ཨ་ནི་ང་ཚོ་ལ་མི་ཕན་ཐོགས་ཡ་ཅིག་འདུག་ཁོ་དེ་ཚང་ཉེ་ཆར་ཆབ་སྲིད་ནང་ལོགས་ཡར་ལངས་ནས་ཁོ་ཤོར་ཚར་ཟིན་རེད་ལབ་ཡ་དེ་སྤེན་པ་ཚེ་རིང་རེད་དམ་མ་རེད། ཨ་ནི་གལ་སྲིད་སྤེན་པ་ཚེ་རིང་ཡིན་པ་རེད་ཅེ་ཡིན་ན་ཨ་ནི་འདི་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཡ་དེ་རྒྱ་མི་གི་ཆེད་དུ་བྱེད་དུ་བྱེད་མི་འདུག་རེད་བ། འདི་ཚོ་ང་ཚོ་ཧ་གོ་དགོས་རེད་ད། དཔེ་གསལ་བོ་ཧ་གོ་དགོས་རེད་ད། དེ་འདྲས་ཅིག་རྒྱ་མི་གི་མཐོང་བསྡད་ཡ། རྒྱ་མི་གི་འདོད་པ་ཡོད་སྐྱོ་མི་ཅིག་རེད་བ། རྒྱ་མི་གི་སོ་པ་ཅིག་གི་ཨ་ནི་རྒྱ་ནག་གཞུང་ལ་མི་ཅིག་གི་མིང་སྤྲད་ཡ་གི་མི་འདི་རེད་བ། ང་ཚོས་ཀྱི་སྲིད་སྐྱོང་ལ་བཞག་ན་ཏག་ཏག་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད། རེད་བ། འདི་ཧ་གོ་དགོས་པ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ཨ་ནི་ང་ད་དྲང་པོ་ལབ་དགོས། མང་པོ་ཅིག་ཤེས་དགོས་རེད་བ། ང་ད་རིང་འདི་བཤད་དགོས་བསམ་ནས་ད་སླེབས་མེད། ཡིན་ནའི་སྤྱི་བཏང་གི་སེམས་པ་ནང་ལོགས་ལ་ངེད་ཀྱི་མི་དེ་ཚོ་གིས་ངས་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་བྱེད་ཀྱི་འདུག་སྤེན་པ་ཚེ་རིང་ལ་ང་ཞེ་པོ་ཅིག་ཁྱོད་དེ་འདྲའི་ཁོང་ཁྲོ་ཟ་དགོས་ཡ་ག་རེ་རེད་དོ། སྤེན་པ་ཚེ་རིང་ལ་ཁྱོད་དེ་འདྲའི་ནག་པོ་བྱེད་བསྡད་ཀྱི་འདུག་ཁྱོད་ཁ་སྲིད་སྐྱོང་ལས་ཀ་བྱེད་བཅུག་གི་མི་འདུག་ལབ་ཡ་འདྲ་བོ། ད་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་རོགས་ཁོ། སྲིད་སྐྱོང་ལས་ཀ་བྱེད་བཅུག་གི་མི་འདུག་ཁ་བཙུམ་དང་ཁོ་ལས་ཀ་བྱེད་བཅུག་དང་ལབ་མཁན་མང་པོ་འདུག་ར། ངས་ལས་ཀ་བྱེད་མ་བཅུག་པ་གང་མ་རེད་བ། ངས་ཁྱོད་རང་ཚོ་ངེད་ཀྱི་རྒྱུ་མཚན་དེ་འདྲས་མཐོང་ནས། དཀའ་ངལ་དེ་འདྲས་མང་པོ་ཅིག་མཐོང་ནས་རེད་བ། ཨ་ནི་ངེད་ཀྱི་ ང་ཚོ་རྒྱལ་ཁབ་བསྡད་དགོས་ཡ་ཅིག་དང་མི་རབས་ནས་མི་རབས་འགྲོ་དགོས་ཡ་ཅིག་དང་མི་རབས་ནས་མི་རབས་མ་ཅིག་ལུང་པ་འདི་སྐྱོང་དགོས་དུས་ཙམ་པ་ལ་མི་གཅིག་གཉིས་ནོར་འཁྲུལ་སླེབས་སྲིད་ཀྱི་རེད། མི་གཅིག་གཉིས་སྨྱོན་པ་འདྲ་བོ་དེ་འདྲ་སླེབས་སྲིད་ཀྱི་རེད། རེད་བ། ཡིན་ནའི་མི་གཅིག་གཉིས་འདི་ལ་ལྟ་ནས་རེད་བ། ང་ཚོ་གི་མ་འོངས་པ་གི་མདུན་ལམ་འདི་མེད་པ་ཆགས་ཡ་ལ་ཉེན་ཁ་དེ་ཡོད་ན་སྐད་རྒྱག་དགོས་བྱེད་ཀྱི་རེད་བ། གཞན་པ་སྤེན་པ་ཚེ་རིང་ལོ་ལྔ་རྗེས་ལ་ལོག་འགྲོ་གི་རེད། That's it། རྙོག་དྲ་ཡོད་མ་རེད། ཡིན་ནའི་བློ་བཟང་སེང་གེ་གིས་ད་བསམ་བློ་ཡག་པོ་བཏང་། སྤེན་པ་ཚེ་རིང་གིས་ད་ལྟ་དེ་ལ། ཨོ་ཁེ། ད་ལྟ་དེ་ལ་ད་དངོས་གནས་ཁོ་རང་མ་ཉེས་ཁ་གཡོགས་ཀྱི་ཨ་ནི་ཁྲིམས་དེ་སྤེན་པ་ཚེ་རིང་ཐོབ་པ་ཆགས་ཤག་སྤེན་པ་ཚེ་རིང་གིས་འདི་མ་ཉེས་ཁ་གཡོགས་ཀྱི་བློ་བཟང་སེང་གེ་གིས་མ་ཉེས་ཁ་གཡོགས་བྱས་སོང་། ད་འདི་ཐོབ་པ་ཆགས་ཤག་རེད་བ། ཐོབ་ཡ་འདི་ལ་རྒྱུ་མཚན་མང་པོ་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་མིང་ཚིག་འབོད་ཆོག་མེད་པ། སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ག་རེ་སྐུ་མཁྱེན་དེ་འདྲའི་སྐབས་ལ་ཡ་གླེང་སློང་བྱེད་མ་ཆོག་པ། འདི་ཚོ་ཚང་མ་ལ་ལག་པ་བསྡམས་ཚར་རེད། བློ་བཟང་སེང་གེ་མ་ཟེར་ན་དང་པོ་ནས་ཡར་འགྲོ་དུས་ནས་ཁ་ཕྱེད་ཀ་བསྡམས་ཚར། སྐད་ཆ་བཤད་ས་ཡོད་མ་རེད། འདི་ག་ལ་དྲང་པོ་ལབ་དགོས། ང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཡིན་ནའི་སེམས་པ་གཏིང་གི་སྐད་ཆ་ཡིན། བློ་བཟང་སེང་གེ་གིས་འདི་དུས་ཙམ་པ་ལ་ཨ་ནི་ཅིག་ལོ་ཡར་བདམས་ཡ་སྟངས་འདི་ནོར་སོང་། དྲང་པོ་ལབ་དགོས། ལོ་ཡར་ལབ་དགོས་རེད་བ། ཁྲིམས་རྩོད་པ། ཁྲིམས་རྩོད་པ་དེ་ཞེ་དྲག་ད་ག་ལབ་དགོས་རེད། ཁོ་རང་ལ་ཡི་ཁག་ཡོད་ཀྱི་མ་རེད་རོ། འདི་ཡིན་དུས་ཙམ་པ་ཁྲིམས་རྩོད་པ་དེ་ངས་བདམས་སྟངས་ནོར་སོང་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས། འདི་གཅིག་བྱས། ཨ་ནི་ད་དེ་འདྲས་ཀྱི་རྐྱེན་མང་པོ་ཅིག་དེ་འདྲས་ཀྱི་རྐྱེན་མང་པོ་ཅིག་བྱས་ནས་ཨ་ནི་ད་དོན་དག་རྡོག་རྡོག་ཤོར་བ་འདྲ་བོ་ཅིག་ཚོར་བ་སླེབས། ཤུགས་ཆེན་པོ་ཞེ་པོ་སླེབས་རོ། འདི་གཅིག་རེད། ཨ་ནི་ཡིན་ན་ཡང་ང་ཚོ་གི་སྲིད་ཟུར་མཆོག་རེད་བ། ཁོག་པ་ག་ཚོད་ཆེན་པོ་རེད་དོ། རེད་བ། སྤེན་པ་ཚེ་རིང་གིས་ནོར་འཁྲུལ་དེ་འདྲ་ཆེན་པོ་བྱས་ནས་འཛམ་བུ་གླིང་སྒང་ལ་དཔང་པོ་སྟོན་ཡ་ཡོད་རྒྱུ་པ་ཝར་པོའིན་ཊི་བཏོན་ནས་རེད་བ། གསང་བ་གི་ཡིག་ཆ་རྐུ་མ་རྒྱབ་སྐྱོར་དེ་ཚོ་མི་མང་ལ་མ་གསང་བ་ཤོར་སྐྱོར་དེ་ཚོ་ད་འདི་ལས་ཁྲིམས་འགལ་འདི་འཛམ་བུ་གླིང་སྐོར་ལ་འཛམ་བུ་གླིང་ཐོག་ལ། ཨ་ནི་ག་ལབ་དགོས་རེད། གསང་བ་ཤོར་སྐྱོར་དེ་ཚོ་ལ་ཁྲིམས་ཕར་བཙུགས་པ་ར་ཅིག་ཡིན་ན་100%ནས་100ཐོབ་ཀྱི་རེད་བ། ཡིན་ནའི་བཙུགས་མ་སོང་ཨ། མི་དང་མི་བར་འདྲ་གི་མ་རེད། ད་དེ་འདྲ་རེད། ཁོག་པ་ཆེན་པོ། ཁོག་པ་ཆེ་ཆུང་རེད་བ། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་ཡ་ད་ད་རིང་འདི་འཁྱམ་ག་ལེན་ད་ཡང་ཁྱོད་རང་ཚོ་ལ་དེ། ང་རང་མི་ཚེ་ནང་ལོགས་ལ་ཉི་མ་གལ་ཆེན་པོ་ནང་མི་མཉམ་དུ་འཁྱམ་ཡ་དང་དེ་འདྲའི་དུས་ཚོད་ལ་རོ། ཡིན་ནའི་ངས་སྤྱི་ཚོགས་སྤྱི་བཏང་གི་སྤྱི་ཚོགས་སྤྱི་པ་འདི་ག་སླེབས་དུས་ཙམ་པ་ལ་དེ་ད་སྤུ་གུ་སྐྱེ་དམན་ག་པར་འགྲོ་ཡོད་མེད་ཧ་གོ་མ་སོང་། ཇོ་བོ་རོང་པོ་འགྲོ་ཚར་ཤག་རོ། དེ་འདྲའི་གི་བློས་བཏང་བྱས་ནས་ཏེས་ཏེས་སེ་ཀི་རི་ཕའི་སི་ལབ་ཀྱི་རོ། ཨིན་ཇི་སྐད་ལ། བོད་སྐད་ནང་ནས་བློས་བཏང་བྱས་པ་ལབ་ཀྱི་རོ། བློས་བཏང་ཏེས་ཏེས་བྱེད་དགོས་རེད་ད་རྒྱལ་ཁབ་ཀྱི་ཆེད་དུ་རོ། ད་མར་འགྲོ་ན་རོ་ཕལ་ཆེར་ཁྱོད་ནི་ལས་བྱེད་མི་འདུག་ག་རེ་ང་ཚོ་དེ་འཁྱམ་ག་ལས་ཡང་དེ་ཆབ་སྲིད་བཤད་དེ་ཤར་ལ་ནི་ལབ་སྲིད་ཀྱི་རེད་ད། སྐྱེ་དམན་བཀའ་བཀྱོན་རག་སྲིད་ཀྱི་རེད་ད། ཡིན་ནའི་བཀའ་བཀྱོན་རག་ཡ་ལ་གང་དགོས་ཅི་ལྟ་ཡ་ཡོད་མ་རེད་བ། རེད་བ། མི་རིགས་དང་རྒྱལ་ཁབ་ག་ལ་སླེབས་དུས་ཙམ་པ་ལ་སུ་ཡིན་ན་བློས་བཏང་ཐུབ་ཡ་གི་ནུས་པ་དེ་དགོས་རེད་ད་ང་ཚོ་ལ། རེད་བ། འདི་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་དཔེ་རེད། ཨ་ནི་སོ་སོ་ཡིན་ན་ཡང་བོད་པ་ཅིག་ཡིན་དུས་ཙམ་པ་ལ། ཉི་མ་གཅིག་ལ་ཆུ་ཚོད་གཅིག་གཅིག་མེད་ན་ཡང་རེད་བ། བདུན་ཕྲག་གཅིག་ལ་ཆུ་ཚོད་གཅིག་གཅིག་ཟླ་བ་གཅིག་ལ་ཆུ་ཚོད་བཞི་བཞི་བོད་སྤྱི་པ་གི་དོན་དག་ལ་བཏང་བ་ར་ཅིག་ཡིན་ན། ཨ་ནི་ང་ཚོ་བདེན་མཐའ་དངོས་གནས་ཁོ་རང་གསལ་ཐུབ་ཀྱི་རེད། བདེན་མཐའ་གསལ་ཐུབ་ཀྱི་རེད་རོ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་རེད། ཨ་ནི་ཡ། ཚེ་ལྷ་མོ་ལགས། Thank you so much, sir. Thank you to you. ཁྱེད་རང་ཡིན་ནའི་ཅིག་འགན་འཁྱེར་ནས་ཞེ་པོ་ཤེས་ཀྱི་འདུག་བ། ཡིན་ནའི་ཚང་མ་ཉན་ཐུབ་མི་འདུག་ཡིན་ནའི་ངས་ཁྱེད་རང་གི་ག་ལ་གང་འཚམ་ཅིག་གདེང་ཚོད་བརྒྱབ་ནས་ལབ་ཐུབ་ཀྱི་འདུག་རོ། ཁྱེད་རང་གི་བསམ་བློ་བཏང་ཕྱོགས་དང་ཁྱེད་རང་གི་སྐད་ཆ་བཤད་སྟངས་དེ་ལ་ལྟ་ནས་མི་དང་མ་སོ་ན། ད་ཡིད་ཆེས་བྱེད་ཆོག་པ་ཅིག་འདུག་ཅེས་ཞུ་ཡ་ཡིན། ཡ་ཡ། ད་དེ་འདྲ་རེད། ཨ་ནི་ད་ག་བར་ངའི་དཀོན་མཆོག་གསུམ་སྤུ་གུ་དེ་ཚོ་ནི་ག་བར་འགྲོ་ཡིན་ན་གང་ཤེས། ད་ཡིན་ན་ཡང་འགྲོ་ཡ་འགྲོ་སྲིད། ད་མར་སླེབས་ཡ་མི་འདུག་མར་སླེབས་ཚར་ཡིན་ན་གཅིག་བྱས་ན་ནི་འགྲོ་ཡི་ཚར་ཡིན་ཟེར། ཇོ་བོ་རིན་པོ་འགྲོ་ཤག་གི་རེད། ད་དེ་ཚོ་ནང་ནི་ཐག་ཉེ་བོ་ཡིན། ཧོ་ཊེལ་མཱས་ད་ག་རང་ལ་གླ་བཞག་ཡོད། Hi. I'm on live, man. Yeah. ད་དེ་ནི་མར་འགྲོ་ཚར་ཡིན་ཟེར། ཇོ་བོ་རིན་པོ་ཨེ་འདྲ་ལྟ་རོགས། གནམ་གཤིས་དེ་ཆར་པ་རྒྱག་འགྲོ་འགྲོ་བྱེད་ཀྱི་འདུག་ད་ནང་ད་མཱས་ད་ག་རང་ཡིན། མཱས་ད་ག་རང་ཡིན། ད་རེས་དགོང་དག་དེ་འདྲའི་འདྲ་བོ་ཅིག་བསྡད་རོགས། སྐྱིད་པོ་འདུག་ད་རོགས་ཡ། སྤྱི་བཏང་གི་མཚམས་མཚམས་དེ་འདྲའི་དུས་ཚོད་དེ་འདྲའི་ལ་ཡང་བསམ་བློ་ཐུང་ཐུང་ཆུང་ཆུང་སྙིང་རྗེ་བོ་ཅིག་བཏང་མཁན་འགྲོ་ན་ཨ་ནི་མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་ལབ་ནས་མི་འདུག་འོ་འདི་རེད་དོ། ད་དེ་འདྲ་རེད། ཡ་ཡ། ཨ་ནི་ལྷན་རྒྱས་ཚོ་ཐུགས་ཅག་གནང་རོགས། ཨ་ནི་བདེན་མཐའ་མ་གསལ་བར་དུ། ནང་གི་དགྲ་ཡིན་ན་འདྲ། ཕྱི་གི་དགྲ་ཡིན་ན་འདྲ། ང་ཚོ་ཚང་མ་ཁ་གཏད་བཅག་དགོས་ཡ་དེ་100%་འགན་ཆགས་ཀྱི་ཡོད་རེད་ད། རེད་བ། དགྲ་ཕྱི་ལོགས་ནས་ཡོང་གི་ཡོད་ན་འདྲ། དགྲ་ནང་ལོགས་ནས་ཡོང་གི་ཡོད་ན་འདྲ། རེད་བ། ཡིན་ནའི་དགྲ་ལ་ང་ཚོས་ཀྱི་ལྗིད་ཁོག་བཀྱག་ནས་ག་འདི་ཉེན་ཁ་ཆེ་འདུག་འོ་འདི་དང་པོ་བསྟར་དགོས་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ། ཁྱེད་རང་ཚོ་ཡི་གྲ་སྒྲིག་ཡིན་གྱི་རེད། ལོ་བཞིའི་རྗེས་ལ། རེད་བ། ངས་ཁ་ཐུག་ཁོ་ར་ཞུས་བཞག་ལོ་བཞི་ད་ཡོད་རེད། སྤེན་པ་ཚེ་རིང་རེད་བ། ཁོང་ཚོས་ལོ་10་བསྡད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཁ་ཐུག་བཤད་ཀྱི་ཡིན་རེད་བ། ཁོང་ཚོས་སྤེན་པ་ཚེ་རིང་ཡང་བསྐྱར་ལོ་10་སྐྱོད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ཐབས་ཤེས་འདི་གི་ཆེད་དུ་རེད་བ། ངས་གསལ་བོ་ལབ་ཡོད་ད། ལོ་10་བསྡད་ན། སྤེན་པ་ཚེ་རིང་འདྲ་བོ་ཅིག་ལོ་10་བསྡད་པ་ར་ཅིག་ཡིན་ན་ང་ཚོ་ལ་གྱོང་ག་ཚོད་རག་ས་རེད། འདི་བསམ་བློ་བཏང་དགོས་རེད་ད། སྤེན་པ་ཚེ་རིང་ཡག་དང་མ་ཡག་གི་ཤེས་ཀྱི་མེད་ད། སྤེན་པ་ཚེ་རིང་ལོ་10་བསྡད་པ་ར་ཅིག་ཡིན་ན་ང་ཚོའི་གི་གནས་སྟངས་དེ་ག་བ་ཆགས་ས་རེད། ང་ཚོའི་གི་བོད་ཀྱི་རྩ་དོན་དེ་ག་བ་སླེབས་ས་རེད། ང་ཚོའི་བོད་ཀྱི་ཨ་ནི་སྤྱི་བཏང་གི་སྒྲོམ་གཞི་དེ་ག་བ་ཆགས་ས་རེད། ག་འདྲ་འདྲ་བོ་ཆགས་ས་རེད། འདི་ཧ་གོ་དགོས་དཔེ་གལ་ཆེན་པོ་རེད་བསམ་གི་འདུག་རོ། གལ་སྲིད་ལོ་10་བསྡད་པ་ར་ཅིག་ཡིན་ན། ང་ཚོ་རྗེས་ལུས་ཞེ་པོ་ཐེབས་ཀྱི་ཡོད་རེད་ད། ལོ་30་ཕྱི་འཐེན་བརྒྱབ་ཚར་བ་དང་གཅིག་པ་རེད་ད། རོ། འདི་ཡིན་དུས་ཙམ་པ་ད་ལྟ་ལོ་60་70་ཅིག་བསྡད་ཚར་རེད། ད་དུང་ལོ་100་200་ཅིག་བསྡད་ཡས་ཀྱི་འཆར་གཞི་ཡོད་ན་ནི་སྤེན་པ་ཚེ་རིང་ལ་འོས་ཤོག་ཡང་བསྐྱར་བླུག་དགོས་རེད། གལ་སྲིད་དེ་འདྲའི་འཆར་གཞི་མེད་པ་རེད། སྤེན་པ་ཚེ་རིང་ངོས་ཕྱོགས་ནས་ད་ལྟ་ནི་གྲ་སྒྲིག་གང་ཟག་ཨག་ས། གྲ་སྒྲིག་དང་མ་སོང་ན་ཨག་ས་བྱེད་ཀྱི་འདུག་བ། མི་འབོར་གྲངས་བཤེར་ནས་བྱས་ནས་ཚང་མ་ཅིག་ག་འདྲས་བྱས་ནས་ཏག་ཏག་བྱས་ནས་ཡང་བསྐྱར་ཐོབ་དགོས་ས་རེད། མི་མང་དཀྱིལ་ལ་འགྲོ་དུས་ཙམ་པ་ལ་ཨ་ནི་རྒན་གོག་ལ་མི་གཅིག་སྤེན་པ་ཚེ་རིང་གིས་ཡག་པོ་བྱས་དང་སློབ་སྦྱོང་ཡོད་མཁན་དང་དེ་འདྲའི་མཉམ་དུ་ལ་ཞེ་དྲག་ཤུགས་ཆེན་པོ་ཨ་ནི་ཕ་གི་འཐམ་ལག་པ་བཏང་ཤེག་བཏང་བྱམས་པོ་བྱེད་ཀྱི་མ་རེད། ག་ཅི་ལབ་ན་སློབ་སྦྱོང་ཡོད་མཁན་མི་གིས་ཧ་གོ་གི་རེད་བ། སློབ་སྦྱོང་ཡོད་མཁན་མི་གིས་ཁོ་རྫུན་མ་བྱེད་ཀྱི་ཡོད་དང་དངོས་གནས་བྱེད་ཀྱི་ཡོད་ཧ་གོ་གི་རེད་བ། མི་ཤེས་པ་ཡོད་མཁན། ད་རྒན་གོག་སྙིང་རྗེ། ད་མི་ཚེ་མཐའ་མ་དེ་བོད་ལ་ལོག་ཡ་རག་པ་ཤོག་ལབ་ནས་སྨོན་ལམ་རྒྱག་བསྡད་མཁན་དང་རེ་བ་དང་མ་སོང་ན་ད་སོ་སོ་རེ་བ་ཆེན་པོ་ཞེ་པོ་ཡོད། ཨ་ནི་ལོ་ཆེན་པོ་ཆགས་རེད་བ། ལོ་ཆེན་པོ་ཆགས་ད་བོད་མ་ཤི་སྔོན་ལ་ཅིག་མཐོང་རོགས་བྱེད་ན་བསམ་ནས། ཨ་ནི་སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་སླེབས་ཡོང་དུས་ཙམ་པ་ད་ང་ཚོའི་དཔོན་པོ་ཁྱོད་རེད། ད་ཁྱོད་ཅིག་ཐོབ་རྒྱག་རྐུབ་རྒྱག་བདེ་བ་ཅིག་ལ་རྒྱ་གར་སྐད་ལ་མ་སོང་ན་ཇ་དུ་ལབ་ཀྱི་རེད། རྫུ་འཕྲུལ་འདྲ་བོ་ཅིག་སྟོན་ཡས་ཡོད་ན་བསམ་ནས་དེ་འདྲའི་གི་རེ་བ་སླེབས་བསྡད་མཁན་དེ་ཚོ་ལ་ཨ་ནི་སྤེན་པ་ཚེ་རིང་གི་སྙིང་རྗེ་བྱམས་པོ་འདྲ་བོ་བྱེད་ག་བྱེད། ཨ་ནི་སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་ཅིག་སྤུ་གུ་ཆུང་ཆུང་ནི་ཆབ་སྲིད་མགོ་ཚོས་ཀྱི་མ་རེད་བ། རྒན་པ་ཚོ་ནི་རེ་བ་ད་རེ་བ་དང་མ་སོང་ན་བརླག་རེད། ག་ཅི་ལབ་ན་དབུགས་ཆད་འགྲོ་བྱེད་ཀྱི་ཡོད་རེད་བ། རྒན་གོག་དེ་ཚོ་ལ་མགོ་སྐོར་གཡོག་སྤུ་གུ་ཆུང་ཆུང་ལ་མགོ་སྐོར་གཡོག་སློབ་སྦྱོང་ཡོད་མཁན་དང་ཨ་ནི་སློབ་སྦྱོང་ཡོད་མཁན་དང་དེ་འདྲའི་མཉམ་དུ་འགྲོ་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་སློབ་སྦྱོང་བྱེད་དགོས་མ་རེད། མི་ཚང་མ་ལྐུགས་པ་འདྲ་བོ་ཡིན་ན་སྔོན་མ་ད་ང་ཚོ་བོད་ལ་ས་མ་ཤོར་བའི་སྔོན་ལ་མི་ཚང་མ་ཞིང་པ་འབྲོག་པ་ཨ་ནི་ཅིག་ཚོང་པ་འདྲ་བོ་ཆགས་བསྡད་དུས་ཙམ་པ་ལ་སློབ་སྦྱོང་གི་འདི་ཡོད་མ་རེད། འདི་མེད་དུས་ཙམ་པ་ལ་མི་ལ་ད་འདི་ཚོ་མི་ཆེན་པོ་འདི་ཚོ་སླེབས་ནས་དཔོན་པོ་ཡིན་ལབ་ནས་སླེབས་ནས་ཨ་ནི་ག་རེ་མཛུབ་གུ་ག་བ་བཙུགས་ན་ཤར་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གི་སློབ་གྲྭ་ལ་འགྲོ་མཁན་དེ་ཚོ་ཁྱོད་ཚོ་སློབ་སྦྱོང་བྱེད་མ་བྱེད་ཡོད་མ་རེད་མདོག་མདོག་བཤད་ཡས་ཅིག་དང་། ཆབ་སྲིད་སྒང་ལ་ཅིག་གི་མི་འདུག་དེ་འདྲ་བཤད་ནས་ཆོ་ཡོད་མ་རེད་མདོག་མདོག་བྱེད་ཡས་དང་ཨ་ནི་ཅིག་མང་པོ་ཅིག་བཤད་སོང་བ། འདི་བཤད་ཡས་འདི་མི་མང་ལྐུགས་པ་བཞག་ན་ཁོ་རང་ཚོ་བསམ་དོན་འགྲུབ་ཀྱི་ཡོད་རེད་བ། ད་མི་མང་ལྐུགས་པ་རེད་ཡོད་མ་རེད། ཡིན་ནའི་སྤེན་པ་ཚེ་རིང་གིས་ད་འདོད་མི་མང་ཅིག་ག་ལབ་དགོས་རེད། སྐྱབས་མེད་མགོན་མེད། མི་མང་ཡོད་རེད་བ། སྐྱབས་མེད་མགོན་མེད། ཨ་ནི་རེ་བ་དཔེ་ཆེ་ཚ་རྒྱུ་འདི་ཚོ་ཚང་མ་ལ་ཨ་ནི་བྱམས་པོ་འདྲ་བོ་བྱེད། རྒན་གསོ་ཁང་འདྲ་བོ་འགྲོ། གཞིས་ཆགས་ཁུག་ཀྱོག་ལ་མི་ཞིང་པ་དང་སོ་ཊ་བཙོང་མཁན་དང་དེ་འདྲས་ཅིག་འཛམ་བུ་གླིང་མཐོང་མེད་རྒྱུ་འདི་ཚོ་ཚང་མ་ལ་འགྲོ་ཁ་བཏགས་བཏང་བྱས་ཏེ་སྤེན་པ་ཚེ་རིང་ལོ་10་ལངས་ཡས་ཀྱི་འཆར་གཞི་རང་བཏོན་ནས་ཡོང་གི་ཡོད་རེད་ད། འདི་ཧ་གོ་དགོས་རེད། དཔེ་གལ་ཆེན་པོ་རེད་ད། འདི་དངོས་གནས་ཁོ་རང་ཀླད་པ་ནང་ལ་བཅུག་རོགས་བྱེད། ཡིན་ནའི། ང་ཚོ་ལོ་4་ལྷག་ཤག་ད། ལོ་4་གི་ནང་ལོགས་ལ། རང་བཙན་ལག་དེབ་པེ་ཤ་ཡར་སྤྲད་མེད་ན། རང་བཙན་ལག་དེབ་ཡར་བརྒྱུད། གལ་སྲིད་རང་བཙན་ལག་དེབ་སྐྱེས་ནས་ཁྱོད་རང་ཨ་མ་གི་རང་བཙན་ལག་དེབ་ཁྱོད་ཤོག་ཨ་ཕ་གི་རང་བཙན་ལག་དེབ་ཁྱོད་ཤོག་ལབ་ནས་རྙོག་དྲ་བཤད་ནས་རང་བཙན་ལག་དེབ་བཟོ་གི་མེད་ན། འོན་ཏེ་ཉིན་མོ་ད་ག་རང་ལ་པར་རྒྱབ་རོགས་བྱེད། འོན་ཏེ་ཉིན་མོ་ད་ག་རང་ལ་པར་རྒྱབ། ཁ་ཐུག་ཁོ་རང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་ཁྱོད་ཤོག་རོ། ང་ཚོ་དེ་འདྲས་ཀྱི་ཀེས་མང་པོ་ཅིག་འཚོལ་ཡོད། རྙོག་དྲ་མང་པོ་ཡོད་རེད། ཁ་ཤས་ཀྱིས་སྡེ་བ་ལ་རང་བཙན་ལག་དེབ་བཟོ་གི་མི་འདུག་མི་ཁ་ཤས་ཀྱིས་རང་བཙན་ལག་དེབ་བརླགས་སོང་ལབ་ནས་མི་ཤི་ཀྱོག་གི་རང་བཙན་ལག་དེབ་ནང་བླུགས་ཤག་ལབ་ནས་སྐད་ཆ་གོ་ཡ་འདུག་དེ་འདྲའི་རིགས་མང་པོ་ཅིག་བྱུང་གི་འདུག་བ། དེ་འདྲས་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་རང་བཙན་ལག་དེབ་འདི་ཨབ་ཌེ་ཊི་བྱེད་རོ། ལོ་10་གི་ལོ་4་གི་ནང་ལོགས་ལ་ང་ཚོས་ཀྱི་གྲ་སྒྲིག་ཨག་ས་བྱེད་དགོས་ཡ་ད། མེ་མདའ་དང་མ་བཟུང་ན་ད། མེ་མདའ་ནང་ལོགས་ནས་གཙང་མ་བཟོས། ཕྱི་ལོགས་ནས་གཙང་མ་བཟོས། མདེའུ་འདི་ཚོ་ཨེག་སི་ཊ་ར་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། འདི་བྱེད་ཡ་ལ་ང་ཚོའི་གི་ད་བོད་མི་མང་གི་སྲིད་སྐྱོང་ལབ་ཡ་ཅིག་བདམས་ཐུབ་ཡ་དེ། དཔེར་ན། སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཅིག་ལ་མི་མང་གིས་བདམས་རེད་བ། ཆོལ་ཁ་གསུམ་དབྱེ་བ་མེད་རྙོག་དྲ་མེད་པའི་ཐོག་ནས་རྦད་ཁོ་རང་ཡར་དེ་འདྲའི་དཀྱིལ་ནས་མི་མང་དཀྱིལ་ནས་འབུར་སུ་ཐོན་ནས་ཡར་སླེབས་སྐྱོ་རེད། གོང་ས་མཆོག་གིས་རིང་ནས་སྙིང་དུ་ལྷག་པའི་དོད་པའི་དོད་ལ་ཟེར་གྱི་མི་དེ་འདྲའི་འདྲ་བོ་ཅིག་ང་ཚོས་ཡང་བསྐྱར་བླངས་ཐུབ་ཡ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་བསོད་བདེ་བསོད་ནམས་ཡོད་རེད། དེ་འདྲའི་མི་ཅིག་ལངས་ཐུབ་ཡ་གི་ནུས་པ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་ཚོས་དེ་འདྲའི་མི་ཅིག་འཚོལ་དགོས་རེད། ཆོལ་ཁ་གསུམ་གྱི་མི་མང་ཆོལ་ཁ་གསུམ་གྱི་སྲིད་སྐྱོང་ལ་ནི་ཅིག་བླངས་ཐུབ་པ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་མེ་མདའ་དང་མ་སོང་ན་སྣུམ་བྱུག་རྩྭ་རྒྱག་མ་བཅུག་རོགས་བྱེད། རེད་བ། ཨ་ནི་གྲ་སྒྲིག་བྱེད་རོགས་བྱེད། It's like, oh my God. Are they གྲ་སྒྲིག་བྱེད་རོགས་བྱེད། གྲ་སྒྲིག་བྱེད་རོགས་བྱེད། རེད་བ། གྲ་སྒྲིག་བྱེད་རོགས་བྱེད། ལོ་བཞི་བསྡད་ཤག་གྲ་སྒྲིག་བྱེད་རོགས་བྱེད་ཡ། ཡ་ཡ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། Bye bye.